ཨོ་རྒྱན་ཡུལ་གྱི་ནོར་བྱང་འཇམ་དཔལ་མ་གེ་སར་སྡོང་པོ་ལ། ཡང་ཚུལ་མཆོག་གི་དངོས་གྲུབ་བརྙེས། པདྨ་འབྱུང་གནས་རྗེས་སུ་འབྲང་། ཀུན་ཏུ་མཁའ་འགྲོ་མང་པོས་བསྐོར། རྒྱུད་ཀྱི་རྗེས་སུ་བདག་འགྲོ་ཞིང་། ཇི་སྙེད་རྣམ་དཔྱོད་བཞེས་སུ་གསོལ། གུ་རུ་པདྨ་སིདྡྷི་ཧཱུྃ། ཨོ་རྒྱན་ཡུལ་གྱི་ནོར་བྱང་འཇམ་དཔལ་མ་གེ་སར་སྡོང་པོ་ལ། ཡང་ཚུལ་མཆོག་གི་དངོས་གྲུབ་བརྙེས། པདྨ་འབྱུང་གནས་རྗེས་སུ་འབྲང་། ཀུན་ཏུ་མཁའ་འགྲོ་མང་པོས་བསྐོར། རྒྱུད་ཀྱི་རྗེས་སུ་བདག་འགྲོ། བྱིན་གྱིས་བརླབ་ཅིང་བཞེས་སུ་གསོལ། གུ་རུ་པདྨ་སིདྡྷི་ཧཱུྃ། ཨོ་རྒྱན་ཡུལ་གྱི་ནོར་བྱང་འཇམ་དཔལ་མ་གེ་སར་སྡོང་པོ་ལ། ཡང་ཚུལ་མཆོག་གི་དངོས་གྲུབ་བརྙེས། པདྨ་འབྱུང་གནས་རྗེས་སུ་འབྲང་། དང་། མཁའ་དང་མཁའ་འགྲོ་མང་པོས་བསྐོར། རྒྱུད་ཀྱི་རྗེས་སུ་གནང་། སྒྲུབ་ཅིང་བྱིན་གྱིས་བརླབ་ཕྱིར་གཤེགས་སུ་གསོལ། གུ་རུ་པདྨ་སིདྡྷི་ཧཱུྃ། བདག་འདྲའི་དོན་ལ་འོད་གསལ་གཉུག་མའི་གཤིས། ལྷུན་གྲུབ་མཛད་པའི་ཚེ་དབང་ལོངས་སྤྱོད་རྫོགས། ལུས་དབང་ཆེ་ཞིང་སྣ་ཚོགས་སྤྲུལ་པའི་སྐུ། ཐུབ་པ་རྡོ་རྗེ་རྒྱ་མཚོས་འདི་ཀུན་སྐྱོངས། རྒྱལ་ཀུན་མཁྱེན་བརྩེ་ནུས་པའི་སྒྱུ་འཕྲུལ་གར། ཨོ་རྒྱན་བོད་ཀྱི་འགྲོ་བའི་མགོན་བྱེད་པ། གྲུབ་མཆོག་མཚོ་སྐྱེས་རྡོ་རྗེ་དྲིན་པོ་ཆེ། དེང་ནས་འདུ་བའི་འཁོར་ལོ་རྡོ་རྗེ་གསུམ། པང་དུ་བསྡམས་ཤིང་སྐུ་ལྔའི་མདངས་ཀྱིས་བསྐུལ། ཉམས་ཀྱི་ཉེས་སྐྱོན་སྲིད་པ་མི་མངའ་ཡང་། གདུལ་བྱའི་ཁམས་སུ་རྟེན་འབྲེལ་དུ་སོན་པའི། རྒྱལ་ནི་གངས་ལྗོངས་འགྲོ་བའི་མགོན་པོ་ཉིད། ལྷག་པར་ཁྲི་སྲོང་ལྡེ་བཙན་ཡབ་སྲས་ཀྱིས། འབད་པ་རྡོ་རྗེ་འཛིན་པར་བསྐུལ་བའི་ཚེ། འགྱུར་མེད་ཞལ་བཞེས་བརྩེ་བ་ནུས་པའི་ནོར། བདུད་རྩི་གྱེར་གྱི་རྡོ་རྗེས་སྐྱོང་བར་མཛོད། དབང་བཞི་ནུབ་མེད་དགོས་ཤེས་འདུ་བའི་ནོར། ཉི་ཟླ་ས་ལ་འཇིགས་པའི་དངངས་སྐྲག་གིས། མི་འགྱུར་གྲོང་ཁྱེར་ལྟ་བུར་རྒྱུ་བ་ཡི། མཆོད་རྟེན་གངས་ཅན་པ་ན་ཅི་ཡོད་ནོར། དཔལ་ལྡན་གོས་བཟང་ལུས་ཀྱི་འབྲས། ནགས་ཀྱི་དུ་བ་བཅུ་ཕྲག་དྲུག་ལ་ལྷུང་། ཉ་བའི་ཉམ་ཐག་ངང་ཚུལ་འདི་བའི་ནོར། ནག་པོ་གོས་ཆེན་མཛེས་ཆེན་རྡོ་རྗེ་གདན། མི་མང་དགའ་མིན་ལས་ཀྱི་འདུ་འཛི་མེད། འདི་དག་མདུན་དུ་ལྷགས་སོ་སྦྱིན་དུ་ཡང་། སྟོབས་དང་ལྡན་ཅིང་དགེ་འབྲས་འདུ་བའི་ཚོགས། མྱུར་དུ་མེད་པའི་རྟེན་འབྲེལ་འདུ་རུ་མཛོད། བླ་མ་མཆོག་བཞིན་དུ། གངས་ཅན་སྐྱེ་དགུའི་བསྟན་དང་འཇིག་རྟེན་དུ། རྣམ་དག་དགེ་འདུན་མི་ལུས་དོན་དག་གི། མེད་པའི་དོན་དག་མྱུར་དུ་འགྲུབ་པར་ཤོག། འདུལ་བ་རྣམས་ཀྱི་འཕེལ་ཁ་ཟླ་བ་བཞིན། རྩོད་དུས་ཤིང་རྟའི་སྙིང་སྟོབས་ཆེན་པོས། པང་དུ་བསྣམས་ཤིང་སྐུ་བཞིའི་བདག་ཉིད་ཅན། གདུལ་བྱ་འདུལ་མཁན་གྲུབ་པའི་དགེ་ལེགས་མཛོད། བདེ་གཤེགས་ཀུན་གང་ངོ་བོ་སངས་རྒྱས་ཀྱང་། ཚེ་དཔག་མེད་ཟེར་གྱིས་འདུ་བར་མཛོད། གངས་ཅན་ན་བཞིན་སྐྱེ་དགུའི་ཉིན་བྱེད་ལ། བླ་མ་སྤྱན་རས་གཟིགས་གསོལ་བ་འདེབས། ཀུན་གྱི་གང་འདུལ་སྤྲུལ་པའི་འདུལ་བ་འདི། དཔག་ཡས་རྫུ་འཕྲུལ་གངས་རིའི་ལྗོན་གྱི། པཎ་གྲུབ་17་རྒྱལ་མཆོག་རིམ་བྱོན་སོགས། སྐུ་ཕྲེང་རེ་རེའི་མཛད་པ་ཙམ་དུ་ཡང་། རྒྱལ་པོ་འཇིག་རྟེན་དབང་ཐང་རྒྱལ་པོ་དང་། རྒྱལ་པོ་ཟས་གཙང་རྒྱལ་པོ་བྱམས་སྙིང་རྗེ། ཀུན་ཏུ་དགའ་དང་མི་བདག་ནགས་ཀྱི་བདག། ཆོས་རྒྱལ་དཀོན་མཆོག་འཕགས་ལ་གསོལ་བ་འདེབས། རྒྱལ་སྲས་སྡེ་པ་འདི་དག་སྡེ་པ་རབ་བརྟན་རྒྱལ་པོ་བློ་གྲོས་དཔལ། ཚངས་སྤྱོད་རྒྱལ་མཚན་དགེ་བསྙེན་བཙུན་པ་དང་། འདུལ་འཛིན་རིན་ཆེན་དཔལ་ལ་གསོལ་བ་འདེབས། དགེ་བ་ཟླ་བ་རིན་ཆེན་སྙིང་པོ་དང་། པདྨ་དང་ནི་འོད་ཟེར་འཇམ་པའི་མཚན། སེང་གེའི་སྒྲ་དང་རྒྱལ་མཚན་བདེ་མཆོག་དཔལ། ལྷ་ཡི་རྒྱལ་པོའི་ཞབས་ལ་གསོལ་བ་འདེབས། དགེ་འདུན་འཕེལ་དང་པུ་རི་རྣམས། རྒྱལ་དང་འཛིན་དང་རིག་པ་གྲུབ་པ་མཛད། ལོ་བརྒྱའི་བྱིས་པ་རྒྱལ་པོ་མཛེས་པ་ལ། བྲམ་ཟེ་རིན་ཆེན་མཆོག་ལ་གསོལ་བ་འདེབས། བསམ་གཏན་བཟང་པོ་འདུ་འབྲལ་རྣལ་འབྱོར་པ། ལེགས་ལྡན་རྒྱལ་པོ་གཙུག་ལག་ཀུན་ཏུ་སྤྱོད། རྒྱལ་པོ་བརྒྱ་བྱིན་ས་སྐྱོང་གཙུག་ལག་འཛིན། ཆོས་རྒྱལ་སྐྱེ་བ་འཕེལ་ལ་གསོལ་བ་འདེབས། གླང་ཆེན་ཐོགས་མེད་བྱིས་པ་རྒྱལ་རིགས་འཛིན། སཱ་ལ་ཆེན་པོའི་རྒྱུད་ལས་ཉ་འདྲེ་མཛད། ཨེ་ཤོ་ལི་དང་བདེ་སྤྱོད་རྣམ་དཔྱོད་མཛད། ཡོངས་སྐོར་གཉིས་མེད་བདེ་བྱེད་གསོལ་བ་འདེབས། ས་ཆེན་དྲག་པོ་འཛིན་དང་གང་མཆོག་སོགས། ཐམས་ཅད་དབང་ཉིད་མཐོ་རིས་ཉིད། ཕྱོགས་ཤར་རྣམས་ནི་སྤྲིན་དང་ཡུལ་བདེ་སོགས། རྩོད་ལྡན་གསུམ་ལྡན་མགོན་པོ་གསོལ་བ་འདེབས། ཕྱག་དང་ཁ་ཡི་རྗེས་སུ་འདུད། ལོ་གསུམ་གཙུག་ལག་ཁང་ཆེན་དགེ་སློང་དང་། སྐལ་ལྡན་དེ་འདྲ་རབ་བྱུང་སྡེ་སོགས་སུ། དྲི་བཟང་སྡེ་ཚན་མཆོག་ལ་གསོལ་བ། ས་ཆེན་སྐད་ཀྱི་ཆོས་ཀྱི་མདོ་སྡེ་དང་། དགེ་འདུན་རྩེ་མཆོག་བཙུན་མོའི་ཁྲི་རལ་པ། འཁོར་ལོ་གསུམ་ཡིན་དྲི་འཛིན་ནག་པོ་སྤྱོད་པ་གསོལ་བ་འདེབས། དི་པཾ་ཀ་རའི་མདོ་སྡེ་བཀའ་བསྟན། མི་ཁོམ་སྒྲུབ་ནས་རྒྱལ་བའི་འབྱུང་གནས་ཆེ། བདེ་གཤེགས་མངའ་བདག་ལྷ་རྣམས་ལྷ་བཟང་རྒྱལ། ལྔ་པ་སྤྱོད་པ་གུ་རུ་གསོལ་བ། མངའ་རིས་པཎ་ཆེན་པདྨ་ཝཱ་གིའི་མགོན། རྩོད་བྲལ་མངའ་བརྙེས་བྱང་བདག་དབང་པོ་སྡེ། དཔལ་ལྡན་བོད་པ་འདི་ཀའི་ཆོས་རྒྱལ་པོ། འདི་པའི་མཁས་དབང་དཔལ་དུ་གསོལ་བ་འདེབས། རྣམ་སྲས་ཁ་བ་དགའ་བྱེད་ཀུན་འཕགས་པ། མི་བའི་ཆོས་ལ་ས་ཆེན་ཀུན་དགའ། གྲུབ་དང་མངོན་གྱུར་འགྲོ་བའི་ཡུལ་རབ་པ། དབྱར་མཚོ་ཆེན་མོའི་ཆོས་ལ་གསོལ་བ་འདེབས། གནོད་སེལ་གནོད་སེལ་གསུམ་ལྡན་ཡེ་ཤེས། བདེ་འགྲོའི་འཇིགས་སྐྱོབ་ལྷ་ཆེན་རྒྱལ་བ་འབུལ། མངའ་རིས་བཙུན་པ་ཟླ་བྱེད་བློ་གྲོས། རིན་ཆེན་མཁས་མཆོག་འབྲུག་ལ་གསོལ་བ་འདེབས། རྒྱལ་བ་གཉིས་པའི་སྲོག་རྩེ་ས་ཡི་བུ། དྲིལ་བུ་ཕྱག་དང་འཇམ་དབྱངས་ཆོས་རྗེ། རང་བྱུང་སྒྱུ་འཕྲུལ་མགོན་པོ་མཐའ་ཡས་པའི། སྤྲུལ་པའི་རོལ་པ་འདི་ལ་གསོལ་བ། འོག་མིན་མངའ་བའི་ཕྱོགས་རིས་སྲས་སུ་དང་། འཇམ་མགོན་ཙོང་ཁ་པ་ཡི་ཐུགས་སྲས། པཎ་ཆེན་གྲགས་པ་ཐམས་ཅད་མཁྱེན་པ་སོགས། རྒྱལ་བ་དགེ་འདུན་གྲུབ་ལ་གསོལ་བ། ཟིལ་གནོན་དང་ལེན་སོགས། རྣམ་གཉིས་ཚུལ་ལ་འདྲ་ཡང་འདོད་ཕྱོགས་སུ། གཉིས་པོ་ཇི་བཞིན་མཁས་པའི་དབང་པོ་སྟེ། མཚུངས་མེད་དགེ་འདུན་རྒྱ་མཚོ་གསོལ་བ་འདེབས། བློ་གསར་མ་རིག་ལྡོངས་ལས་འདི་ལོ་ཟླ། ཨོ་རྒྱན་གང་ཞིག་ཟབ་རྒྱས་ཚིག་ལ་བརྩོན། ཟླ་བ་ཐུབ་བསྟན་གཙུག་ལག་གཞུང་བརྒྱར་གསལ། སྐྱེ་འགྲོའི་བསོད་ནམས་རྒྱ་མཚོར་གསོལ་བ་འདེབས། ཇི་སྐད་ཅེས་པའི་འོ་མཚོ་ཡུལ་དུ་ལེན། རྒྱང་ཐག་མེད་པར་དཀའ་བ་རིག་པ་སོགས། གདུལ་དཀའ་འདུལ་མཛད་ཕྱག་ན་པདྨོ་རུ། ཤེས་བྱའི་ཡོན་ཏན་རྒྱ་མཚོར་གསོལ་བ་འདེབས། ས་འོག་རི་རའི་ལྗོངས་ཀྱི་མཚན་དཔེའི་ཞིང་། གཙང་གསུམ་ཤེལ་མཚོའི་འདམ་ན་ཉིད་ཀྱི། ལོ་གསུམ་དཔལ་གྱི་འབེབས་ཁང་ལྡན་འདི་ཀུན། ངག་དབང་བློ་བཟང་རྒྱ་མཚོར་གསོལ་བ་འདེབས། མངོན་མཐོ་ཚོགས་ནི་ཟླ་འོག་ཡུལ་དུ། རིག་འཛིན་གྲུབ་པའི་གོ་འཕང་བརྟན་པོ་ཅན། རིག་པ་བརྟུལ་ཞུགས་སྤྱོད་པའི་གདུལ་བྱ་ཀུན། སྨིན་བྱེད་ཚངས་དབྱངས་རྒྱ་མཚོར་གསོལ་བ་འདེབས། འབྲོམ་རི་ལི་ཐང་ནག་ཆུ་མཚུར་ཕུ་དང་། རྒྱལ་བ་རྒྱ་མཚོའི་སྐུ་རུ་དུ་མའི་མཚན། དགེ་ལྡན་བསྟན་སྐྱོང་དུས་ཀྱི་འཁོར་ལོ་དང་། རྒྱལ་མཆོག་སྐལ་བཟང་རྒྱ་མཚོར་གསོལ་བ་འདེབས། གེ་སར་ལྷ་སྡེའི་གདུང་ལས་རྫ་ཡུལ་དུ། རྣམ་བཞི་སྐས་ལ་བརྟེན་པའི་འཁོར་ལོ་ཀུན། ཇི་སྲིད་དུ་ཆར་དུ་མི་འགག་པར། བློ་བཟང་འཇམ་དཔལ་རྒྱ་མཚོར་གསོལ་བ་འདེབས། ཇོ་བོ་སྐྱོབ་བྱེད་བྱི་ལ་ལྷ་རི་ལས། འདི་ཡི་སྒོས་སྒྲུབ་དངོས་ནི་རྗེས་སུ་དྲན། ལྷག་པའི་ལྷ་ཡི་ཞལ་ཟས་བསྟེན་པ་མཛོད། ངག་དབང་ལུང་རྟོགས་རྒྱ་མཚོར་གསོལ་བ། བཟང་པོའི་རི་ལས་སྤོས་ཁང་ཤིན་ཏུ་དྲང་། སྟོང་གསུམ་ཀུན་ཏུ་བསྔགས་པ་ཇི་བཞིན་མྱོང་། དགེ་ཚུལ་ཚངས་ཏིང་འཛིན་ཚོགས་ཀྱི་དགེ། མཚུངས་མེད་ཚུལ་ཁྲིམས་རྒྱ་མཚོར་གསོལ་བ་འདེབས། བྱང་སེམས་རེ་རེ་གང་དག་ས་བཅུ། འདུལ་བ་འདམ་བུ་ལ་སོགས་མངོན་སུམ་མཛད། ལུང་དང་བསླབ་གསུམ་རྟོགས་པའི་དཔལ་ཡོན་པའི། ངག་དབང་མཁས་གྲུབ་རྒྱ་མཚོར་གསོལ་བ། གཙང་མའི་རི་ལས་དབུ་རུ་ཡུལ་ཁ་རུ། དམ་ཚིག་ཞབས་ཀྱིས་བཟུང་། ཇི་སྙེད་ངོ་མཚར་གྱི་ལ་མགྲིན་དུ་འདྲེན། རྗེ་བཙུན་འཕྲིན་ལས་རྒྱ་མཚོར་གསོལ་བ། དང་པོའི་གདུང་ལས་ཟླ་མེད་ལྷ་དོན་གྲུབ། ཁྱེད་འདྲའི་ས་འདུལ་སོ་སོ་ཡོངས་ཁྱབ་མཛད། བོད་ལྗོངས་རང་དབང་གཙང་མའི་རྔ་ཆེན། ཟླ་བྲལ་ཐུབ་བསྟན་རྒྱ་མཚོར་གསོལ་བ་འདེབས། དབུས་འགྱུར་འཆང་གི་རི་ལས་མདོ་སྨད། འཇམ་མགོན་བླ་མ་མཚན་དཔེའི་ཞལ་བས་མཐོ། སྟག་གཟིག་ཁ་ཐུག་དཔལ་ལྡན་ལྷ་མོ་ཡི། ལུང་བཞིན་ངོ་མཚར་སྟོན་ལ་གསོལ་བ་འདེབས། དགེ་སྦྱོར་ཡོངས་ཀྱི་མཛད་བཟང་རྒྱས་བྱེད་པའི། བདག་གི་རིང་ནས་ཐུབ་བསྟན་ཡུལ་དུ། རིས་མེད་འཛིན་སྐྱོང་སྤེལ་ལ་མཐུ་སྟོབས་པ། འཇམ་དཔལ་ངག་གི་དབང་པོར་གསོལ་བ་འདེབས། མཁས་པའི་རྣམ་དཔྱོད་མཁས་གྲུབ་མཆོག་ཉིད་དང་། བཙུན་པའི་བླ་གོས་རྣལ་འབྱོར་གཉིས་པ་ཀུན། བཟང་པོའི་འཕྲིན་ལས་བློ་བཟང་རྒྱལ་བ། བློ་བཟང་ཡེ་ཤེས་ཞབས་ལ་གསོལ་བ་འདེབས། སྙིང་རྗེ་ཆེན་པོའི་སྟོབས་ཀྱིས་འཛིན་པའི་ལྷ། རྒྱལ་ཆེན་འཛམ་གླིང་ཀུན་གྱི་མགོན་བྱེད་ཐུབ་དབང་མགོན། བསྟན་འཛིན་རྒྱ་མཚོའི་ནོར་བུར་གསོལ་བ་འདེབས། གང་གིས་གདུལ་བྱ་ཀུན་ནས་གང་བྱེད་པ། སྔོན་མེད་མ་མཚུངས་ཟླ་བ་རྒྱས་བྱེད་མཛད། བྱམས་བརྩེ་ཐུགས་ཀྱིས་སྲིད་གསུམ་དབང་བསྒྱུར། མཚུངས་པ་མེད་པའི་སྡེ་ལ་གསོལ་བ་འདེབས། ཀུན་གྱི་གང་མཚུངས་གནམ་ལྡན་རྡོ་རྗེ་བྲལ། ཉམ་ཐག་ཉེར་འགྲོའི་མགོན་དུ་འཚོ་བྱེད། ཟབ་རྒྱས་ཆོས་འཁོར་རྒྱུན་མི་འཆད་པ་ཡིས། འགྲོ་ཀུན་གཏན་བདེའི་ས་ལ་དབུགས་དབྱུང་མཛོད། རྒྱལ་བ་ཀུན་འདུས་མགོན་པོ་ཁྱེད་ཉིད་ཀྱི། ཐུགས་རྗེ་རྒྱ་ཡི་དོ་ར་ལེགས་འཛུམ་འདི། མཁའ་མཉམ་འགྲོ་བའི་དོན་དུ་རླབས་ཆེན་གྱི། རྒྱལ་སྲས་སྤྱོད་ལ་བརྩོན་པ་བྱིན་གྱིས། ཐུབ་བསྟན་དྲི་མེད་རིང་ལུགས་ཕྱོགས་བཅུར་རྒྱས། དེ་ཚེ་སྐུ་ཚེ་ཞབས་པད་ནུས། ཇི་བཞིན་གངས་ཅན་པའི། འདོད་དོན་གེགས་མེད་ལྷུན་གྲུབ་གྱུར་ཤོག། གསུང་རབ་རྒྱ་མཚོ་ལྟ་བས་མི་ཤིགས་པ། རྟེན་འབྱུང་མཐའ་བྲལ་མངོན་སུམ་གཟིགས་མཛད་ཅིང་། དབང་ཕྱུག་བརྒྱད་ཀྱི་གོ་འཕང་མཆོག་བརྙེས་པ། མགོན་པོ་ཀླུ་སྒྲུབ་ཞབས་ལ་མཆོད་པར་འབུལ། སངས་རྒྱས་ཡོན་ཏན་བསམ་མི་ཁྱབ། ཆོས་ཀྱི་ཡོན་ཏན་བསམ་མི་ཁྱབ། འཕགས་པའི་དགེ་འདུན་བསམ་མི་ཁྱབ། བསམ་མི་ཁྱབ་ལ་རྣམ་པར་སྨིན་པ་བསམ་མི་ཁྱབ། རྣམ་དག་ཞིང་ལ་སྤྱོད་པ། འཆི་མེད་རིག་འཛིན་རྒྱལ་པོ་འགྲུབ་པའི་མཛོད། ཕྱི་ནང་གསང་བའི་རང་བྱུང་བྱེད་པ་རྣམས། མ་དག་ལུས་འབྲེལ་ཉེས་པའི་ཚོགས་རྣམས་ཀྱི། ཡེ་ཤེས་འགྲོ་གསུམ་སྦྱང་བྱིན་གྱིས་རློབས། ར་མ་ཡ་མ་ག་ཨོ་མ་ཨོ། མ་པཉྩ་ཨ་མི་དྷ་བོ་དྷི་ཏྲ་ཨོ་མ་ཨོ། མ་པཉྩ་ཨ་མི་དྷ་བོ་དྷི་ཏྲ་ཨོ་མ་ཨོ། མ་པཉྩ་ཨ་མི་དྷ་བོ་དྷི་ཏྲ། མ་པ་ལི་ཏ་ཨོ། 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 མ་ར་ཏ་ཨོ། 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 མ་ཨརྒྷ་མ་ཎི་ཕུལ་བས་འདོད་པའི་ཨ་ལོ་ཀེ་གནྡྷེ་ནི་ཝ་ཤཱནྟ་རང་གི་ཐུགས་ཀ་ནས་འོད་ཟེར་འཕྲོས་པས་གནས་གསུམ་གྱི་མཁའ་འགྲོ་མདུན་གྱི་ཚོགས། ཨོཾ་བཛྲ་ས་མ། པདྨ་ཀ་མ་ལ་ཡི་མདོག། ཨོཾ་བཛྲ་ཌཱ་ཀི་ནི་སརྦ་པ་རི་ཝཱ་ར་ཨརྒྷ་མ་ཎི་ཕུལ་བས་འདོད་པའི་ཨ་ལོ་ཀེ་གནྡྷེ་ནི་ཝ་དྷི་ཤཱནྟ། ར་མ་ཡ་མ་ག་ཨོ་མ་ཨོ། རྡོ་རྗེ་མཁའ་འགྲོ་མ་འཁོར་དང་བཅས་པའི་ལྗགས་ཀོང་ལས་སྐྱེས་པའི་རྡོ་རྗེ་སེམས་དཔའ་དམར་པོ་ཡི་གེ་མུ་གུ་ཅན་འདོད་པའི་བཅུད་ཐམས་ཅད་དྲང་དུ་གསོལ་བ། ཨོཾ་བཛྲ་ཌཱ་ཀི་ནི་སརྦ་པ་རི་ཝཱ་ར་ཨིནྡྲ་མ་ལི་ཏ་ཁ་ཁ་ཧ་ཡི་གེ། ཨོཾ་བཛྲ་ཌཱ་ཀི་ནི་སརྦ་པ་རི་ཝཱ་ར་ཨིནྡྲ་མ་ལི་ཏ་ཁ་ཁ། ཨོཾ་བཛྲ་ཌཱ་ཀི་ནི་སརྦ་པ་རི་ཝཱ་ར་ཨིནྡྲ་མ་ལི་ཏ་ཁ་ཁ་ཧ་ཡི་གེ། ཨོཾ་བཛྲ་ཌཱ་ཀི་ནི་སརྦ་པ་རི་ཝཱ་ར་ཨརྒྷ་མ་ཎི་ཕུལ་བས་འདོད་པའི་ཨ་ལོ་ཀེ་གནྡྷེ་ནི་ཝ་དྷི་ཤཱནྟ། ཨོཾ་བཛྲ་ཌཱ་ཀི་ནི་མ་པཉྩ་ཁ་ཡེ་མ་ར་ཁ་ཡེ། གསང་ཆེན་འདོད་ཡོན་འཛིན་མ་ལས་བརྟེན་པའི། སྣོད་དྲུག་རྒྱན་ལ་རོལ་པ་འབའ་ས། ཡོངས་རྫོགས་གནས་མེད་འབྲས་བུའི་སྐུ་བརྒྱན་པའི། གཉིས་ལྡན་དཔལ་ལྡན་གསལ་བྱེད་ཞབས་བརྟན་ཤོག། གདུལ་བྱ་གླིང་བཞི་བདེ་བའི་དབུས་ཉིད་ཀྱི། རྒྱལ་བའི་མཆོད་པ་མ་འགགས་རྩེ་མོ་ནས། འོད་ཟེར་རྡོ་རྗེའི་སྙིང་པོ་ཁྲི་ཕྲག་མེད། ཁམས་གསུམ་ཆོས་ཀྱི་རྒྱལ་པོ་ཞབས་བརྟན་ཤོག། རྡོ་རྗེ་དྲི་མེད་གཙུག་ལག་མི་འགྱུར་ནས། རྡོ་རྗེ་གསང་སྔགས་བླ་མེད་འདི་ཀུན་ནས། མི་ལ་དགེ་འདུན་མགོན་པོས་མཆོད། འཛིན་མེད་རྡོ་རྗེའི་བདག་ནི་བྱང་ཆུབ་སེམས། ཨ་མྲ་ཤི་ལ་ནང་བཞིན་དབུགས་དབྱུང་ནས། ལྷུན་གྲུབ་འོད་གསལ་གཞོན་ནུའི་བུམ་གྱིས། འགྲོ་ཀུན་སྒོ་གསུམ་ཀུན་སྤངས་ས་བརྒྱད་པའི། ཨ་ཏི་ཏིང་འཛིན་མཆོག་གི་ཞབས་བརྟན་ཤོག། ཕྱི་དང་ནང་དང་གསང་བའི་བར་ཆད་ཀུན། གཅོད་བྱེད་འབྲེལ་བ་རྡོ་རྗེ་ཐུགས་སྲོག་ཉིད། སྐྱིན་ཐང་རྡོ་རྗེ་འབུམ་གྱི་མཐའ་ཕྱོགས་ནས། བདུད་ཚོགས་གཡུལ་ལས་རྒྱལ་ཞིང་ཕྱག་འཚལ། རིན་ཆེན་མཁའ་འགྲོ་མ་འཁོར་དང་བཅས་པའི་ཕྱག་འཁོར་ལོ། རྡོ་རྗེ་རྩེ་བཅུ་པ་དམར་པོའི་སྐུ་ཅན་ཐུན་མིན་ཆོས་ཐམས་ཅད་དྲང་དུ་གསོལ། ཨོཾ་རཏྣ་ཌཱ་ཀི་ནི་སརྦ་རཏྣ་པ་ལིནྡ་ཀ་ཀ་ཀ། ཨོཾ་རཏྣ་ཌཱ་ཀི་ནི་སརྦ་རཏྣ་པ་ལིནྡ་ཀ་ཀ། ཨོཾ་རཏྣ་ཌཱ་ཀི་ནི་སརྦ་རཏྣ་པ་ལིནྡ་ཀ་ཀ་ཀ་ཡེ་ཀ་ཡེ། ཨོཾ་རཏྣ་ཌཱ་ཀི་ནི་སརྦ་རཏྣ། ཨ་ར་ག་པ་ཎི་བི་བི་ནི་བི་ཨ་ལོ་ངེ་ངེ་ནི་ནི་ནི། ཨོཾ་རཏྣ་ཌཱ་ཀི་ནི་མ་པཉྩ་ཀ་ཡེ་མ་རཏྣ་ཀ་ཡེ། འདོད་མེད་ཞི་ཡི་ཕྱི་ནང་གསང་བའི་རྒྱུ། རྡོ་རྗེ་གདན་ཡོད་སྒོ་གསུམ་འདོན་པ་ཡི། ལུང་བསྟན་ཇི་བཞིན་ལུང་རྟོགས་ནུས་པའི་དབང་། རིག་འཛིན་པདྨའི་དགེ་རྩ་ཞབས་བརྟན་ཤོག། གང་སྐུའི་བཀོད་པ་སྒྱུ་འཕྲུལ་ཕྲིན་ལས་བཞིན། བསྟན་དང་འགྲོ་ལ་བརྩེ་ཆེན་ཆེད་དུ་ནི། ཟབ་གསལ་བཀའ་གཏེར་སྙིང་པོ་འོད་ཆེན་དང་། རྡོ་རྗེ་ཏིང་འཛིན་མི་གཡོ་ཞབས་བརྟན་ཤོག། རྣམ་གྲོལ་རྒྱུན་དབང་ལྷུན་གྲུབ་རྟེན་འབྲེལ་གྱིས། རྒྱུ་འབྲས་མེ་ལོང་སྟོང་ཉིད་སྙིང་རྗེ། འགྲོ་ཀུན་སྲིད་ཞིའི་མཚོ་ལས་སྒྲོལ་མཛད་པའི། ཐར་གླིང་དེད་དཔོན་མཆོག་གི་ཞབས་བརྟན་ཤོག། ཆེན་པོ་ཟུང་འཇུག་སྤྲོས་བྲལ་རང་བཞིན་པ། སྣ་ཚོགས་གྲུབ་རྟགས་མང་པོའི་སྒྲོ་བཏགས་ཀྱིས། གཞོམ་པར་མ་ནུས་འཁྲུལ་མེད་རྒྱལ་བའི་ཐུགས། བྱིན་ལྡན་མདོ་སྡེ་རྒྱལ་བའི་ཞབས་བརྟན་ཤོག། སྣང་བཞི་སྤྲོས་དང་ཟུང་འཇུག་ལམ་གྱིས་མཛེས། འཇའ་ལུས་རྡོ་རྗེ་གར་མཁན་པདྨ་ཅན། གཞལ་མེད་སྒྱུ་མའི་ཞིང་དུ་དགྱེས་དགྱེས་པའི། བདག་སོགས་མིག་གི་བདུད་རྩི་དང་ལྡན། མཉམ་ཉིད་ཡེ་ཤེས་རིན་ཆེན་ཚེ་དབང་མི་འགྱུར་མི་ཤིགས་རབ་ཏུ་བརྟན། ས་མ་ཡ་མ་ག་ཨོཾ་ཨཱཿཧཱུྃ། པདྨ་མཁའ་འགྲོ་མ་འཁོར་དང་བཅས་པའི་ཕྱག་འོག་ལས་སྐྱེས་པའི་རྡོ་རྗེ་དམར་པོ་ཡི་མགོ་ཅན་གཏུམ་པོའི་ཆོས་ཐམས་ཅད་དྲངས་ཏེ་གསོལ་བ། ཨོཾ་པདྨ་དྷཱ་ཀི་ནི་སརྦ་རོ་ག་ཧི་ཏ་མ་ལི་ཏ་ཀ་ཀ་ཀཱ་ཡི་ཀ། ཨོཾ་པདྨ་དྷཱ་ཀི་ནི་སརྦ་རོ་ག་ཧི་ཏ་མ་ལི་ཏ་ཀ་ཀ་ཀཱ་ཡི་ཀ། ཨོཾ་པདྨ་དྷཱ་ཀི་ནི་སརྦ་རོ་ག་ཧི་ཏ་མ་ལི་ཏ་ཀ་ཀ་ཀཱ་ཡི་ཀ་ཡི། ཨོཾ་པདྨ་དྷཱ་ཀི་ནི་སརྦ་རོ་ཨ་ར་ཀ་པཱ་ཎི་ཨུཏྤལ་ཨུཏྤལ་ཨ་ལོ་ཀེ་གནྡྷེ་ནུ་ནི་ཀ་ནུ། ཨོཾ་པདྨ་དྷཱ་ཀི་ནི་མ་ཧཱ་པཉྩ་ཀཱ་ཡེ་མ་ཧཱ་རཱ་ཛ་ཀཱ་ཡེ། ཆོས་རྒྱལ་པོའི་དགེ་བའི་དགོངས་རྫོགས་ལས། ཆོས་དབྱིངས་ཏཱ་ལའི་རྣམ་རོལ་ཡེ་ཤེས་རྡོ། ཆོས་དབྱིངས་རྣལ་འབྱོར་བསྟན་པའི་གནད་དུ་བྱས། ཆོས་དབྱིངས་ཀྱི་ལྷ་ཚེ་གི་ཞབས་བརྟན་ཤོག། ཀྱེ་མ་ཐུབ་པ་ཚོགས་གཉིས་མངོན་བྱས་པས། རབ་འབྱམས་རྒྱལ་བ་ཀུན་དང་རོ་གཅིག་ཀྱང་། ད་དུང་གདུལ་བྱ་འདྲེན་པའི་མགོན་ཉིད་དུ། བསམ་བཞིན་དགེ་བ་ཅི་ཡོད་ཞབས་བརྟན་ཤོག། རྫོགས་ལྡན་དང་པོ་མཛད་པ་12ཀྱི། ཚུལ་ལྡན་ཞི་བདེའི་ཟིལ་ལ་ངོ་མཚར་ཆེ། ད་དུང་གདུལ་བྱ་སྐྱོབ་ལ་མི་དགྱེས་པའི། རྒྱལ་སྲས་མགོན་པོ་མཆོག་གི་ཞབས་བརྟན་ཤོག། ལྷག་བཅས་ངུར་སྨྲིག་རྣམ་པར་བཞག་གི་རྒྱལ། སྔ་འགྱུར་བསྟན་པ་སྤེལ་མཛད་པདྨ་འབྱུང་། རིགས་བདག་ཀུན་ཏུ་བཟང་དང་གཉིས་མེད་ཀྱི། རྒྱུད་མེད་བདེ་དགྱེས་བསྟན་ལ་བདག་ཞུགས་སོ། ཕུན་ཚོགས་ཚོགས་གཉིས་མ་ལུས་བདག་གིས་བགྱི། སྲིད་ཞིའི་ཚེ་འདི་ཙམ་མིན་ནམ་མཁའི་མཛོད། བདག་གི་དགེ་སློང་དབང་པོ་ཁྱོད་ཉིད་ཀྱིས། མ་ལུས་ལུས་མེད་འདྲེན་བྱེད་ཞབས་བརྟན་ཤོག། ཀུན་མཁྱེན་ཡོངས་སུ་ཤེས་བྱའི་ཕ་རོལ་ཕྱིན། འགྲོ་ལ་རྗེས་ཆགས་མཚན་དཔེའི་སྐུ་བཞེངས་པའི། བདག་སོགས་གདུལ་བྱའི་བསོད་ནམས་མཆོད་སྡོང་གྱུར། མི་འཇིགས་གདོང་ལྔའི་ཁྲི་ལ་བདག་གནས་ཤོག། འདོད་ཆགས་རྣམ་དག་མེ་མེ་རིགས་ཀྱི་ན། དབང་གི་ལས་མཛད་འཁོར་དང་བཅས་རྣམས་ཀྱི། འདོད་ཡོན་ལྔ་ནི་མཆོད་དོ་མཉེས་བྱེད་ལ། རྡོ་རྗེ་མེ་མོ་མ་འདྲེས་མ་དོ། འགྱུར་བ་མེད་ན་ཡོད་མ་འདོད་ཆགས་ནི། གཡོ་བའི་རྐྱེན་མ་བྱེད་དགོས་ཟེར་ན། སོ་སོ་ཡེ་ཤེས་མེ་མ་བརྩེ་བ། མི་འགྱུར་མི་ཤིགས་རབ་ཏུ་བརྟན། རཱ་མ་ཡ་མ་ག་ཨོཾ་ཨཱཿཧཱུྃ། ལས་ཀྱི་མཁའ་འགྲོ་མ་འཁོར་དང་བཅས་པའི་ཕྱག་འོག་ལས་ཀྱི་རྡོ་རྗེ་རྩེ་གཅིག་པ་དམར་པོའི་མགོ་ཅན་གཏུམ་པོའི་ཆོས་ཐམས་ཅད་དྲངས་ཏེ་གསོལ། ཨོཾ་ཀ་མ་དྷཱ་ཀི་ནི་སརྦ་རོ་ག་ར་ཧི་ཏ་མ་ལི་ཏ་ཀ་ཀ་ཀཱ་ཡི་ཀ། ཨོཾ་ཀ་མ་དྷཱ་ཀི་ནི་སརྦ་རོ་ག་ར་ཧི་ཏ་མ་ལི་ཏ་ཀ་ཀ། ཨོཾ་ཀ་མ་དྷཱ་ཀི་ནི་སརྦ་རོ་ག་ར་ཧི་ཏ་མ་ལི་ཏ་ཀ་ཀ་ཀཱ་ཡི་ཀ་ཡི། ཨོཾ་ཀ་མ་དྷཱ་ཀི་ནི་སརྦ་རོ་ག་ར་ཨ་ར་ཀ་པཱ་ཎི་ཨུཏྤལ་ཨུཏྤལ་ཨ་ལོ་ཀེ་གནྡྷེ་ནུ་ནི་ཀ་ཨོཾ་ ཨོཾ་ཀརྨ་ཌཱ་ཀི་ནི་མ་པཉྩ་ཁཱ་ཧི་མ་ར་ཧོ། གང་སྐུ་ཟླ་བའི་མིག་དབང་ཐུགས་རྗེ་ཅན། མི་ཤེས་ས་ནི་སྒྲིབ་པ་འདོན་པའི་མཛོད། གདུལ་བྱ་མིག་གི་རྣམ་སྨིན་པ། ཉི་མའི་དཀྱིལ་གྱི་བར་དུ་ཞབས་བརྟན་ཤོག། གང་གསུང་བདེ་གཤེགས་ཆོས་དབྱངས་རྒྱ་མཚོའི་སྒྲ། འགྲོ་བའི་མུན་པ་དབང་པོ་དང་འཚམས། རང་རང་སྐད་དུ་རྣ་བ་ལ་ཉེ་བ། སྒྱུ་མའི་དཀྱིལ་གྱི་བར་དུ་ཞབས་བརྟན། གང་ཐུགས་མཐའ་བཞི་རང་དྭངས་གཉུག་མའི་བ། སྟོང་ཉིད་སྙིང་རྗེ་ཟུང་འཇུག་རྒྱལ་བའི་ལམ། སྟོང་ཆེན་སྒྱུ་མའི་དཀྱིལ་གྱི་བར་དུ་ཞབས་བརྟན། སྟོང་གསུམ་འཁོར་བའི་མི་ཟད་རྒྱན་ཀུན་གྱི། མཛད་འཕྲིན་ཆོས་ཀུན་ལ་ཐུགས་དགྱེས་པ། འགྲོ་ལ་ཕན་བདེ་སྟེར་བའི་རྩ་ལག་ཁྱོད། ཞིང་འདིར་མི་གཡོ་བརྟན་པར་གསོལ་བ་འདེབས། གསང་གསུམ་ཞིང་ཁམས་གནས་ཡུལ་དུར་ཁྲོད་ཀྱི། ཕྱོགས་བཅུའི་གནས་དང་ས་གསུམ་དབང་གྱུར་པའི། དགྲ་བགེགས་བྱོལ་སོང་ཕྱི་ནང་སྡེ་བརྒྱད་ཀྱི། གཉིས་འཛིན་སུན་མའི་དཔུང་ཚོགས་ཀུན། སངས་རྒྱས་མཁའ་འགྲོ་མ། སྐུ་དང་བཅས་པའི་ཕྱག་ཨོ་ལེགས། རྡོ་རྗེ་རྩེ་གཅིག་པ་དམར་པོ་ཡི་འབོ་ཆེ་ནུ་མའི་བཅུད་ཐམས་ཅད་དྲངས་ཏེ་གསོལ་བ། ཨོཾ་བུདྡྷ་ཌཱ་ཀི་ནི་སརྦ་རོ་ཧི་ཏ་མ་ལིནྡ་ཀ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 ། ཨོཾ་བུདྡྷ་ཌཱ་ཀི་ནི་སརྦ་རོ་ཧི་ཏ་མ་ལིནྡ་ཀ་ཀ། ཨོཾ་བུདྡྷ་ཌཱ་ཀི་ནི་སརྦ་རོ་ཧི་ཏ་མ་ལིནྡ་ཀ་ཀ་ཀ་ཡི་ཀ་ཡི། ཨོཾ་བུདྡྷ་ཌཱ་ཀི་ནི་སརྦ་རི་ཝཱ་ར་ཨ་ར་ཀམ་པ་ནི་བུད་བེ་འདུད་པའི་ཨ་ལོ་ཀེ་གནྡྷེ་ནི་ཙནྡྲ་མ་ཎི་ཨོཾ་བུདྡྷ་ཌཱ་ཀི་ནི་སརྦ་མ་པཉྩ་ཁཱ་ཧི་མ་ར་ཧོ་ཡི། སྐྱེ་མེད་དུ་ནི་ཆོས་དབྱིངས་ངང་ལས་བཞེངས། ལྷུན་གྲུབ་བཀའ་ཀུན་གྲུབ་པ་བཀའ་བརྒྱད་ཅན། སྙིང་རྗེ་འཁྲིལ་བའི་བཀའ་གསུང་ཐུགས་རྗེ་ཅན། གཉིས་ཡོད་དབྱིངས་རིག་པད་འབྱུང་ངོ་བོར་བཞུགས། དབྱིངས་དང་ཡེ་ནས་འཁོར་འདས་སྤྲོས་པ་ཀུན། རྫོགས་པ་ཆེན་པོའི་གཞི་ལ་བྱང་ཆུབ་གནས། མ་ལུས་སྣང་བ་རང་གྲོལ་རྡོ་རྗེ་འཆང་། མངོན་གྱུར་བཞི་ཡི་གྲུབ་ཐོབ་ཞབས་བརྟན། བདེ་མཆོག་རིན་ཆེན་རྒྱལ་དང་རྒྱལ་སྲས་འདུད། བདག་གི་བླ་མེད་ཆོས་རིན་པད་འབྱུང་གི། ཟིལ་གནོན་ནམ་མཁའ་མཁྱེན་པའི་བཀའ་དབང་དང་། སྙིང་རྗེ་རོལ་མོ་སྒྲ་ཡི་འདུད་རོལ། ཡིད་འོང་སྲིད་ཞིའི་ཁྱོན་དང་འགྲན་ལྡན་པའི། དངོས་གྲུབ་འདི་ནི་བཀྲ་ཤིས་རྟགས་མཚན་གྱི། ངོ་མཚར་མི་གཡོ་རྡོ་རྗེ་ཅན་གྱི་དྲིན། མཆོག་ཐུན་རྒྱལ་ཀུན་བདེན་པའི་བརྟན་བཞུགས་སུ། དངོས་བཤམས་སྔགས་ལས་གྲུབ་པའི་སྐུ་རྡོ་རྗེ། གཏེར་སྟོན་12་ཆོས་འཁོར་བསྐོར་བའི་གསུང་། རྣམ་པ་20་ཐུགས་ཀྱི་རྡོ་རྗེ་ཡིས། བདག་ལ་གསང་གསུམ་དབང་ཕྱུག་མཆོག་སྩོལ། ཨོཾ་དེ་མོ་ན་ན་སོ། གྱི་རིགས་ཡིན་ནོ། དུད་འགྲོ་གནོད་སྦྱིན་མོ་གནོད་སྦྱིན་རྣམས་ཀྱི། འདོད་ཡོན་ལྔ་ལྡན་རྒྱུ་ནོར་གནོད་སྦྱིན་ནོ། དབུལ་ཕྱུག་འབུལ་ནོད་ངན་འབྲེལ་ཟིལ་གནོན་དུ། འགྲོ་བ་ལྔ་ལ་ཉོན་མོངས་གཏི་མུག་ནད། མི་འགྱུར་མི་ཤིགས་རབ་ཏུ་གནས། ནང་དུ་བདེ་གཤེགས་གཞོམ་མེད་རྡོ་རྗེའི་སྐུ། མཚན་དཔེའི་ལང་ཚོ་རབ་རྒྱས་ཉི་འོད་ཀྱིས། ངོ་མཚར་འཇིགས་སུ་གང་འདུལ་སྤྲུལ་པའི་སྐུ། དགྱེས་པའི་སྐུ་ཡི་རྡོ་རྗེ་ཞབས་ནི་ཟུང་། རབ་ཏུ་དགའ་བ་མེད་པ་རྡོ་རྗེའི་གསུང་། ཡན་ལག་60་རྩ་གསུམ་ཆོས་ཀྱི་སྒྲ། འགྲོ་བློའི་བསམ་པ་བཞིན་དུ་ལོངས་སྤྱོད་རྫོགས། དགའ་བའི་གསུང་གི་རྡོ་རྗེ་ཞབས་ནི་ཟུང་། རིག་སྟོང་སྐྱེ་འགག་གནས་བྲལ་རྡོ་རྗེའི་ཐུགས། ཟབ་གསལ་ཡེ་ཤེས་ཆོས་ཀུན་འབྱུང་བའི་གནས། སྐྱབས་དང་རྒྱལ་བའི་སྙིང་པོ་ཆོས་ཀྱི་སྐུ། དྲི་མེད་ཐུགས་ཀྱི་རྡོ་རྗེ་ཞབས་ནི་ཟུང་། ཀུན་ཁྱབ་མཁའ་ལ་ཕྲིན་ལས་ཉིན་མོ་བྱེད། སྤྱན་དུ་ཡོངས་འདྲེན་དཔལ་ལྡན་སྣང་བ་ཅན། རྟེན་འབྲེལ་འཕེལ་མཛད་རྒྱལ་བའི་ཉེར་ཚོགས་ཀུན། བསྐལ་པ་རྒྱ་མཚོར་རབ་ཏུ་གསལ། མཁྱེན་བརྩེ་བདག་ཉིད་རྗེ་བཙུན་སྤྱན་རས་གཟིགས། དཔལ་ལྡན་མཁྱེན་བརྩེ་བཟང་པོས་འདུལ་བ་ཡི། རྣམ་འདྲེན་མཆོག་གི་སྤྲུལ་པ་ཡིད་བཞིན་ནོར། བློ་བཟང་བསྟན་པའི་དཔལ་དུ་འབྱོར་པར་ཤོག། ཨོཾ་སུམྦྷ་ཝ་ཤུདྡྷ་སརྦ་དྷརྨ། སུམྦྷ་ཝ་ཤུདྡྷ། འཛིན་པའི་རང་བཞིན་སྟོང་པའི་ངང་ཉིད་ནས། འཛིན་བྲལ་རྡོ་རྗེ་འཛིན་པའི་གདན་སྟེང་དུ། རིགས་ལས་རྡོ་རྗེ་སློབ་དཔོན་ཚེ་དཔག། དཀར་པོ་ཞལ་གཅིག་ཕྱག་གཉིས་མཛེས་པ་རྣམས། བསྐུལ་བ་ཡུམ་དང་གཉིས་སུ་མེད་པར་གྱུར། བཛྲ་གུ་རུ་པདྨ་ཨཱ་ཡུ་ཛྙཱ་ན་སམྦྷ་ཝ་སིདྡྷི་ནི་ཥྲཱུཿ། པདྨ་ཨཱ་ཡུ་ཛྙཱ་སྭཱ་ཧཱ། མི་བསྐྱོད་ཡི་ཕོ་བྲང་ནས། ཡེ་ཤེས་སྣང་བ་རྣམ་སྨིན་པ། ཀུན་ཏུ་བཟང་པོའི་མདུན་ལམ་དུ། འཆི་མེད་ཚེ་ཡི་དངོས་གྲུབ་སྩོལ། ཨོཾ་བཛྲ་གུ་རུ་པདྨ་ཨཱ་ཡུ་ཛྙཱ་ན་སམྦྷ་ཝ་སིདྡྷི་ནི་ཥྲཱུཿ། བཛྲ་ཨཱ་ཡུ་ཛྙཱ་སྭཱ་ཧཱ། པདྨ་དབང་གི་ཞིང་ཁམས་ནས། ཡེ་ ལྕགས་གུ་རུ་པདྨ་ཨོ་རྒྱན། སརྦ་སིདྡྷི་ནི་རོ་དྷ་བཛྲ་བདེ་བ་ཅན་གྱི་ཞིང་ཁམས་ནས། འཆི་མེད་དབང་པོ་མནལ་ལམ་དུ། ཚེ་དཔག་མེད་མགོན་མཐུན་ལམ་དུ། འཆི་མེད་ཚེ་ཡི་དངོས་གྲུབ་སྩོལ། ཨོཾ་བཛྲ་གུ་རུ་པདྨ་ཨོ་རྒྱན། སརྦ་སིདྡྷི་ནི་རོ་དྷ་བཛྲ་ཨོ་རྒྱན་སྭཱ་ཧཱ། འཛམ་བུ་གླིང་གི་གླིང་གི་ནས། དཔལ་ལྡན་སངས་རྒྱས་པདྨ་རྒྱལ། པདྨ་འབྱུང་གནས་མཐུན་ལམ་དུ། འཆི་མེད་ཚེ་ཡི་དངོས་གྲུབ་སྩོལ། ཨོཾ་བཛྲ་གུ་རུ་པདྨ་ཨོ་རྒྱན། སརྦ་སིདྡྷི་ནི་རོ་དྷ་བཛྲ་ཨོ་རྒྱན་སྭཱ་ཧཱ། ཞིང་ཆེན་ཚེ་ཡི་ཞིང་ཁམས་ནས། གསུང་རིག་གཙང་མ་དག་པ་འདི། པདྨ་སམ་བྷོ་མཐུན་ལམ་དུ། འཆི་མེད་ཚེ་ཡི་དངོས་གྲུབ་སྩོལ། ཨོཾ་བཛྲ་གུ་རུ་པདྨ་ཨོ་རྒྱན། སརྦ་སིདྡྷི་ནི་རོ་དྷ་བཛྲ་ཨོ་རྒྱན་སྭཱ་ཧཱ། ཞིང་ཆེན་ཚེ་ཡི་ཞིང་ཁམས་ནས། མཁས་པ་སྒྱུ་འཕྲུལ་ཆེན་པོ་མཆོག། བློ་ལྡན་མཆོག་སྲེད་མཐུན་ལམ་དུ། འཆི་མེད་ཚེ་ཡི་དངོས་གྲུབ་སྩོལ། ཨོཾ་བཛྲ་གུ་རུ་པདྨ་ཨོ་རྒྱན། སརྦ་སིདྡྷི་ནི་རོ་དྷ་བཛྲ་ཨོ་རྒྱན་སྭཱ་ཧཱ། ཞིང་ཆེན་ཚེ་ཡི་ཞིང་ཁམས་ནས། འཁོར་ལོས་སྒྱུར་བའི་སྟོབས་པོ་ཆེ། པདྨ་རྒྱལ་པོའི་མཐུན་ལམ་དུ། འཆི་མེད་ཚེ་ཡི་དངོས་གྲུབ་སྩོལ། ཨོཾ་བཛྲ་གུ་རུ་པདྨ་ཨོ་རྒྱན། སརྦ་སིདྡྷི་ནི་རོ་དྷ་བཛྲ་ཨོ་རྒྱན་སྭཱ་ཧཱ། ཞིང་ཆེན་ཚེ་ཡི་ཞིང་ཁམས་ནས། ཉི་མ་འཆར་ཀའི་དཀྱིལ་ལྟར་མཛེས། ཉི་མ་འོད་ཟེར་མཐུན་ལམ་དུ། འཆི་མེད་ཚེ་ཡི་དངོས་གྲུབ་སྩོལ། ཨོཾ་བཛྲ་གུ་རུ་པདྨ་ཨོ་རྒྱན། སརྦ་སིདྡྷི་ནི་རོ་དྷ་བཛྲ་ཨོ་རྒྱན་སྭཱ་ཧཱ། ཞིང་ཆེན་ཚེ་ཡི་ཞིང་ཁམས་ནས། ཐུབ་པ་ཆེན་པོ་རྡོ་རྗེ་གདན། ཤཱཀྱ་སེང་གེའི་མཐུན་ལམ་དུ། འཆི་མེད་ཚེ་ཡི་དངོས་གྲུབ་སྩོལ། ཨོཾ་བཛྲ་གུ་རུ་པདྨ་ཨོ་རྒྱན། སརྦ་སིདྡྷི་ནི་རོ་དྷ་བཛྲ་ཨོ་རྒྱན་སྭཱ་ཧཱ། ཞིང་ཆེན་ཚེ་ཡི་ཞིང་ཁམས་ནས། བདག་མེད་སེང་གེའི་སྒྲ་སྒྲོགས་ནས། སེང་གེའི་སྒྲ་སྒྲོགས་མཐུན་ལམ་དུ། འཆི་མེད་ཚེ་ཡི་དངོས་གྲུབ་སྩོལ། ཨོཾ་བཛྲ་གུ་རུ་པདྨ་ཨོ་རྒྱན། སརྦ་སིདྡྷི་ནི་རོ་དྷ་བཛྲ་ཨོ་རྒྱན་སྭཱ་ཧཱ། ཞིང་ཆེན་ཚེ་ཡི་ཞིང་ཁམས་ནས། རྡོ་རྗེ་འཇིགས་བྱེད་ཆེན་པོ་རྗེ། རྡོ་རྗེ་གྲོ་ལོད་མཐུན་ལམ་དུ། འཆི་མེད་ཚེ་ཡི་དངོས་གྲུབ་སྩོལ། ཨོཾ་བཛྲ་གུ་རུ་པདྨ་ཨོ་རྒྱན། སརྦ་སིདྡྷི་ནི་རོ་དྷ་བཛྲ་ཨོ་རྒྱན་སྭཱ་ཧཱ། ཞིང་ཆེན་ཚེ་ཡི་ཞིང་ཁམས་ནས། ཆོས་དབྱིངས་སྣང་བ་མི་དམིགས་ཤིང་། མཁའ་འགྲོ་ཚོགས་ཀྱི་མཐུན་ལམ་དུ། འཆི་མེད་ཚེ་ཡི་དངོས་གྲུབ་སྩོལ། ཨོཾ་བཛྲ་གུ་རུ་པདྨ་ཨོ་རྒྱན། སརྦ་སིདྡྷི་ནི་རོ་དྷ་བཛྲ་ཨོ་རྒྱན་སྭཱ་ཧཱ། ཞིང་ཆེན་ཚེ་ཡི་ཞིང་ཁམས་ནས། སངས་རྒྱས་ལྔ་དང་ཆོས་ ཚེ་ཡི་དངོས་གྲུབ་སྩོལ། ཨོཾ་བཛྲ་གུ་རུ་པདྨ་ཡི། ཨོཾ་ཏེ་ནི་ཏུ་ཨོཾ་སརྦ་བཛྲ་ཡི་གེ་སྭཱ་ཧཱ། ཚེ་ཡེ་ཤེས་ལྔ་ནི། དཀྱིལ་འཁོར་ཆེན་པོ་ཡངས་པ་ཡི། ཚེ་ཡི་ལྷ་ཚོགས་འདི་ལ་འབབ། འཆི་མེད་ཚེ་ཡི་དངོས་གྲུབ་སྩོལ། མཐའ་བྲལ་དོན་དམ་འོད་གསལ་གཉུག་མའི་ཞིང་། ལྷུན་གྲུབ་མཚན་དཔེའི་གསལ་བ་ལོངས་སྤྱོད་རྫོགས། འགྲོ་བ་ཇི་བཞིན་སྣ་ཚོགས་སྤྲུལ་པའི་སྐུ། ཐུབ་དབང་ཐུགས་རྗེའི་རྒྱ་མཚོ་འདུལ་ཀུན་སྐྱོབ། རྒྱལ་ཀུན་མཁྱེན་བརྩེ་ནུས་པའི་སྒྱུ་འཕྲུལ་གར། ཨོ་རྒྱན་བོད་ཀྱི་འགྲོ་བའི་དཔལ་ཤར་བ། གྲུབ་མཆོག་མཚོ་སྐྱེས་རྡོ་རྗེ་དྲིན་པོ་ཆེ། འདི་ནི་འདུལ་བའི་འཁོར་ལོ་རྡོ་རྗེ་གསུང་། དབང་དུ་མཐའ་བཞི་སྐུ་ལྔའི་བདག་ཉིད་ཀུན། མཉམ་ཉིད་ཡེ་ཤེས་གཟིགས་པ་མི་མངའ་ཡང་། གདུལ་བྱའི་ཁམས་སུ་རྟེན་འབྲེལ་མཐུ་བཙན་པས། ཁྱོད་ནི་གངས་ལྗོངས་འགྲོ་བའི་མགོན་པོ་ཉིད། ལྷག་པར་ཁྲི་སྲོང་ལྡེ་བཙན་ཡབ་སྲས་ཀྱིས། བོད་ཁམས་ཐུགས་རྗེས་འཛིན་པར་བསྐུལ་བའི་ཚེ། འགྱུར་མེད་ཞལ་བཞེས་མཛད་པ་འདི་ནི་གནང་། དེ་དུས་ཁྱོད་ཀྱིས་ཐུགས་རྗེས་སྐྱོང་བར་མཛོད། ཕོངས་ཤིང་སྡུག་བསྔལ་སྐུ་ཞིང་གདུང་བའི་ནང་། སྙིང་དང་སྲོག་ལ་འཇིགས་པའི་དངངས་སྐྲག་གིས། གཤིན་རྗེ་གྲོང་ཁྱེར་བདག་པོར་གྱུར་པ་ཡི། ཁྱོད་ནི་གངས་ཅན་པ་རྣམས་རྗེ་ཡིན་ནོ། འོན་ཏེ་ངོ་ཚ་འགག་མེད་ལས་ཀྱི་འབྲས། ནག་གི་འདུ་བ་བཅུ་ཕྲག་དྲུག་ལ་ལོ། ཉམས་པའི་ཉམ་ཐག་ངང་ཚུལ་འདི་བས་ན། ལྷག་པར་དགོངས་ཤིག་བརྩེ་ཆེན་རྡོ་རྗེ། ཨེ་མ་འགག་མེད་ལས་ཀྱི་མཐུ་བཙན་པོས། འདི་དང་འདི་འདྲ་ལྷ་ས་སྦྱིན་དུ་ཡང་། སྟོབས་དང་བདེ་སྤྱོད་དགེ་འབྲས་འདོད་དགུའི་ཚོགས། མྱུར་དུ་སྨིན་པའི་རྟེན་འབྲེལ་དུ་འབུལ་མཛོད། བླ་མ་མཆོག་གསུམ་བོད་སྐྱོང་དམ་ཅན་དང་། གངས་ཅན་སྐྱེ་དགུའི་དད་དམ་བྱིན་མཐུ་དང་། རྣམ་རྟོག་རྒྱུ་འབྲས་མི་བསླུའི་བདེན་སྟོབས་ཀྱིས། གནོད་པའི་དོན་རྣམས་མྱུར་དུ་འགྲུབ་པར་ཤོག་ཀྱེ་མ་མི་བསོད་ནམས་མཐུ་དང་སྨོན་ལམ་གྱིས། ཕྱག་ན་པདྨོ་བདེ་གཤེགས་སྲིད་སྟེང་ལྗོངས། མཐའ་ཡས་ཡུལ་ཁམས་སྐྱོང་ཞིང་འདི་དང་འདིར། གནས་ཤིང་དགེ་བའི་ཡུལ་ལྷ་གཞི་བདག་དང་། རྒྱལ་བ་ཚེ་རིང་མཆེད་ལྔ་བསྟན་པའི། ཉི་མའི་ལྷ་ཀུན་གྱི་ལ་སོགས། མི་བསྐྱོད་ལྷ་ཚོགས་གཉན་པོ་སྤྱི་བོར་བསྣམས། གདུང་བའི་མེ་ཏོག་འདི་མཆོད་མགྲོན་དུ་ཤོག་རྫས་སྔགས་ཏིང་འཛིན་རོལ་པ་ལས་བྱུང་བའི། བཀའ་སྲུང་སྔགས་སྲུང་གཤེད་དམར་ཆེན་པོའི་ཚོགས། ཡིད་འོང་རྩ་ཆེན་བྱེ་བྲག་དུ་མ་དང་། གྲུ་ཆད་དར་ཟབ་གོས་ཚོན་སྤྱན་གཟིགས་ཚོགས། མི་གཙང་ཉེས་ཀུན་སེལ་བའི་བསང་མཆོད་དང་། སྙིང་ནས་མཛའ་བཤེས་དབུ་འཕང་མཐོ་དང་འདོད། ཚུར་ལ་མཆོད་དོ་དམ་པའི་དགྱེས་མཛོད། བག་མེད་ལེ་ལོའི་ནོངས་པ་ཅི་མཆིས་བཤགས། ཡང་དག་མཐའ་དང་གཞན་ཕན་བྱང་ཆུབ་བརྩོན། ཐུབ་པའི་བཀའ་ལ་བསླུ་བ་མེད་པའི་དད། སྙིང་རྗེའི་ཡུལ་གྱུར་ནག་ཕྱོགས་བདུད་དུ་རྒོལ། སྣང་དང་ཐུབ་པའི་བློ་ཡིས་རབ་ཕྱེ་ནས། བླང་དོར་བྱེད་པའི་བློ་དམན་ཉིད་དུ་བགྱི། བདུད་ཀྱི་མགོན་པོའི་མུན་པ་ཡོངས་སུ་ནུབ། ཆོས་ཚུལ་རང་དབང་གཙང་མའི་སྣང་བས། འཆང་བ་ངན་སོང་ནགས་དེ་ཉིད་མ་ཞུགས། སྔོན་ཚེ་སློབ་དཔོན་མཚོ་སྐྱེས་རྡོ་རྗེ་དང་། རྒྱལ་བློན་བཙན་པོ་དུ་མས་བཀའ་བསྒོས་ཤིང་། ད་ལྟ་རིག་འཛིན་རྣལ་འབྱོར་བདག་ཅག་གིས། གདུང་ཤུགས་དྲག་པོས་ཤེས་བྱའི་ཉེར་བསྐུལ་ན། རང་རང་མཐུ་སྟོབས་ནུས་པའི་དཔུང་གིས། རང་ཡུལ་གངས་ཅན་ཞིང་དུ་འདི་སྐྱེས་པས། མྱུར་དུ་གཞོལ་བའི་རྣམ་བཞིའི་ཕྲིན་ལས་ཀུན། མ་ཐོབ་ད་ལྟ་ཉིད་དུ་སྒྲུབ་བྱེད་ཀྱི། ལྷག་པར་གངས་ཅན་མགོན་པོ་དང་། བསྟན་འཛིན་དམ་པའི་སྐུ་ཚེ། མཁའ་མཉམ་རྟེན་འབྲེལ་འདི་སྐྱེས་པས། གཞན་དོན་ལྷུན་གྱིས་འགྲུབ་པར་མཛོད། རྒྱལ་བ་ཀུན་གྱི་བརྩེ་ཆེན་ཡེ་ཤེས་སྐུ། གཅིག་ཏུ་འདུས་པ་གངས་རི་ཟླ་དཀར་བ། འཕགས་མཆོག་འཇིག་རྟེན་དབང་ཕྱུག་སྤྲུལ་པའི་སྐུ། ཁམས་གསུམ་འགྲོ་བའི་བླ་མ་རྒྱལ་གྱུར་ཅིག། སྲིད་པ་གསུམ་ན་ངོ་མཚར་གཏམ་མེད་པ། ཨུ་དུམ་ཝ་ར་བཏབ་པ་ཐམས་ཅད་ཀྱི། འཛམ་གླིང་བསྟན་འགྲོ་ཡོངས་ཀྱི་གཙུག་ནོར་ཆེ། རྒྱལ་མཆོག་ཕྱག་ན་པདྨོ་ཞབས་བརྟན་དུ། འདི་ནི་སྔོན་སངས་རྒྱས་ཀྱིས་མཛད་པའི་མཛད། འགྲོ་རྣམས་ཕྱག་གི་ཡི་གེ་ཉིད་མཛད་པའི། ཐུགས་ཀྱི་དམ་བཅའ་རྡོ་རྗེ་ལྟ་བུ་ཆེ། ས་བཅུའི་དབང་ཕྱུག་ཆེན་པོ་ཞབས་བརྟན་དུ། བྱང་ཆུབ་ལམ་གྱི་རིམ་པའི་མངོན་རྟོགས་ཀུན། གསང་བ་གསུམ་དང་དབྱེར་མེད་འདྲེས་པ། མཁྱེན་དང་བརྩེ་བའི་ཡོན་ཏན་བསམ་མི་ཁྱབ། བྱང་ཆུབ་ཐུབ་དབང་གཉིས་པ་ཞབས་བརྟན་དུ། འཆད་རྩོད་རྩོམ་ལ་གཞོམ་དུ་མི་མངའ་ཞིང་། སློབ་དཔོན་བདེ་ཆེན་རྒྱལ་པོ་ཡོངས་སུ་གྲགས། སོ་སོ་ཡང་དག་རིག་པའི་ཆོས་བསྟན་པ། ཕྱོགས་ལས་རྣམ་རྒྱལ་ཆེན་པོ་ཞབས་བརྟན་དུ། བློ་བཟང་རྒྱལ་བའི་བསྟན་པ་རིན་པོ་ཆེ། བཤད་སྒྲུབ་ལས་ཀྱི་འཁོར་ལོ་མཆོག་བརྒྱ། སྐུ་ངལ་བདུད་ཀྱི་གླང་པོའི་ཀླད་པ་གིས། འཇིགས་བྲལ་སྨྲ་བའི་མཚོན་གྱི་ཞབས་བརྟན་དུ། སྣ་ཚོགས་བསྐྱེད་རྫོགས་གསང་སྔགས་ལམ་གྱི་རིམ། དབང་བཞིའི་རྣལ་འབྱོར་ཟབ་མོའི་འགྲོས་ཀྱིས་འདུད། སྐུ་བཞི་ཡེ་ཤེས་མངོན་སུམ་ཉིད་མཛད་པ། ཁྱབ་བདག་རྡོ་རྗེ་འཆང་བ་ཞབས་བརྟན་དུ། དངོས་པོ་ཀུན་གྱི་གནས་ལུགས་ཕྱག་རྒྱ་ཆེ། ཟབ་གསལ་གཉིས་སུ་མེད་པའི་གནད་ཀྱིས་གནས། ཡེ་ཤེས་གཉིས་མེད་རྩེ་གཅིག་མི་མཛད་པ། རྣལ་འབྱོར་དབང་ཕྱུག་ཆེན་པོ་ཞབས་བརྟན་དུ། རྒྱུད་སྡེ་རྒྱ་མཚོ་གསང་བ་ཀུན་གྱི་མཛོད། སྨིན་གྲོལ་གབ་པ་རྣམ་བཞིའི་རྒྱན་བཟང་པོ། སྐལ་བཟང་གདུལ་བྱའི་ཞིང་སར་འདྲེན་མཛད་པ། གསང་བ་འཛིན་པའི་བདག་པོ་ཞབས་བརྟན། འཁོར་འདས་ཆོས་ཀུན་རྟེན་འབྲེལ་རིག་པ་ཤར། ཤར་ཡང་དེ་ནས་སྐྱོན་མེད་རང་ཞི་བ། སྤྲོས་པ་ཀུན་བྲལ་ཟབ་མོ་དབུ་མའི་ལམ། དུས་ཀྱི་བློ་ཡི་དབང་པོ་ཤར་ལས་རྫོགས། ཕྱི་ནང་བསྐྱེད་རྫོགས་དབྱེར་མེད་འདུས་པ་ལ། ལེགས་པར་འདོམས་མཁས་རིགས་ལྡན་པདྨ་དཀར། པོ་ཏི་ཕྱོགས་སུ་དགེ་བའི་བཤེས་སུ་འདུད། དང་པོའི་སངས་རྒྱས་ངོ་བོ་ཤར་འདུས་རྫོགས། འཁོར་འདས་ཆོས་ཀུན་འོད་གསལ་ཐིག་ལེའི་ཀློང་། སྒྲིབ་པ་མེད་པ་ལྷུན་གྱིས་རྫོགས་པ་ཤར། བྱ་མེད་རང་བྱུང་སྤྲུལ་པའི་དགེ་ཚོགས་ཉོན། ཀུན་བཟང་གདོད་མའི་མགོན་པོ་ཤར། མདོར་ན་ཐུབ་བསྟན་ཡོངས་རྫོགས་ཞིང་དང་བཅས། མ་འདྲེས་ཕྱག་རྒྱའི་གྲལ་ལ་ངེས་པར་འདྲེན། བསྟན་དང་འགྲོ་བ་ཀུན་གྱི་སྐྱབས་གཅིག་པུ། བསྟན་འཛིན་རྒྱ་མཚོའི་དབང་པོ་ཞབས་བརྟན་གསོལ། སྲིད་པ་གསུམ་གྱི་སྐྱེ་དགུའི་གཙུག་ནོར་གྱི། གང་གི་ཞབས་པད་བཀྲ་ཤིས་འཁོར་ལོ། ཀུན་གཞི་འདམ་ཞིང་ལས་རྒྱ་མདུད་པ་ཡི། ཆོས་ཀྱི་རྒྱལ་པོ་ཆེན་པོ་ཞབས་བརྟན་གསོལ། ལྷ་མིའི་བདུད་སྡེ་ཚར་གཅོད་ལྷ་ཡི་དབང་། མཐུ་སྟོབས་ནུས་པའི་རྡོ་རྗེ་རྩེ་བརྒྱ་པའི། གྲངས་ཀྱི་ལོག་འདྲེན་དགྲ་རིགས་འཇོམས་མཛད་པའི། རྗེ་བཙུན་ཧེ་རུ་ཀ་དཔལ་ཞབས་བརྟན་གསོལ། ས་མཐའ་ལྷུན་པོ་ཉི་ཟླ་གླིང་གི་དབུས། མཚམས་གསུམ་ཞིང་དུ་འགྱུར་བ་མེད་པ་ཡི། གྲུ་འཛིན་འཕགས་མཆོག་དགྱེས་པའི་གཞལ་མེད་ཁང་། རྡོ་རྗེའི་ཁྲི་ལ་གཞོམ་བྲལ་བརྟན་བཞུགས། འཆི་མེད་ལྷ་མཆོག་གསུང་གི་བྱིན་རླབས་དང་། བླ་མ་ཡི་དམ་སངས་རྒྱས་ཀྱི་བདེན་པའི་སྟོབས་ཀྱིས། བྱིན་རླབས་སྩོལ་བ་ནི། གེགས་མེད་འགྲུབ་པར་བྱིན་གྱིས་བརླབ་ཏུ་གསོལ། ཞལ་ཟས་ཚོགས་ཨ་ལ་ལ་ཧོ། བདག་དང་རྡོ་རྗེ་སློབ་དཔོན་དང་། མཆེད་དང་ལྕམ་དྲལ་རྣམས་ཀྱིས། མ་ཧཱ་བཛྲ་གསོལ། རྡོ་རྗེ་སེམས་དཔའི་སྐུ་ཚེ་དང་། ལང་ཚོ་ལ་མངའ་བརྙེས་པར་གྱུར་ཅིག། ཛ་ཀི་དཔའ་བོ་གསོལ་བས། འགྲོ་བ་མང་པོ་དབང་དུ་འདུས་པར་གྱུར་ཅིག། ཞལ་ཟས་ཀྱི་བྱེ་བྲག་མང་པོ་གསོལ་བས། སྒྲུབ་པ་པོ་མཐུ་དང་རྫུ་འཕྲུལ་དང་། དངོས་གྲུབ་ལ་མངའ་བརྙེས་པར་གྱུར་ཅིག། དེའི་དགེ་བའི་རྩ་བའི་སྒྲིབ་པ་རྣམ་པ་གཉིས་སྦྱངས། ཚོགས་རྣམ་པ་གཉིས་རྫོགས་ནས། བླ་ན་མེད་པའི་བྱང་ཆུབ་ཀྱི་འབྲས་བུ་ཐོབ་པར་གྱུར་ཅིག། རྒྱལ་བ་རྒྱ་མཚོ་རྡོ་རྗེ་འཆང་ཆེན་པོ་དང་། ངོ་བོ་དབྱེར་མ་མཆིས་པ། ཡོངས་རྫོགས་བསྟན་པའི་མངའ་བདག་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ། རྗེ་བཙུན་འཇམ་པའི་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་སྲིད་གསུམ་དབང་བསྒྱུར་བའི་བསམ་པའི་ཞལ་སྔ་ནས། བསྟན་དང་འགྲོ་བའི་མགོན་དུ་སྐུ་ཚེ་ཞབས་པད་བསྐལ་བརྒྱའི་བར་དུ་བརྟན་པར་བཞུགས་པར་གསོལ་བ་འདེབས་པའི་སླད་དུ། ཞིང་ཁམས་འབུལ་བར་ཞུ། བཛྲ་གུ་རུ་ཨཱཿཧཱུྃ། དབང་ཆེན་གསེར་གྱི་ས་གཞི། ཨོཾ་བཛྲ་ཧྲཱིཿ་ཀྱེ་ཨཱཿཧཱུྃ། བརྗིད་ཆགས་རི་ཁོར་ཡུག་གིས་གང་བའི་དབུས་སུ། རིའི་རྒྱལ་པོ་རི་རབ་ཤར་ལུས་འཕགས་པོ། ནུབ་འཛམ་བུ་གླིང་། ནུབ་བ་ལང་སྤྱོད། བྱང་སྒྲ་མི་སྙན། ལུས་དང་ནུས་པ་རྔ་ཡབ་དང་རྔ་ཡབ་གཞན། གཡོ་ལྡན་དང་ལམ་མཆོག་འགྲོ། སྒྲ་མི་སྙན་དང་སྒྲ་མི་སྙན་གྱི་མཐའ། རིན་པོ་ཆེའི་རི་བོ་དཔག་བསམ་གྱི་ཤིང་། ལྷོ་ཆེན་ཡོད་པ་གང་མིན་པ་ཡི་ཀུན་ཏུ། འཁོར་ལོ་རིན་པོ་ཆེ། ནོར་བུ་རིན་པོ་ཆེ། བཙུན་མོ་རིན་པོ་ཆེ། བློན་པོ་རིན་པོ་ཆེ། གླང་པོ་རིན་པོ་ཆེ། རྟ་མཆོག་རིན་པོ་ཆེ། དམག་དཔོན་རིན་པོ་ཆེ། བདེ་ཆེན་པ་ཡི་བུམ་པ། དགྱེས་མ། འདྲི་བ་མ། གླུ་མ། དགའ་མ། སྨིན་ཏོག་མ། བདུག་སྤོས་མ། སྣང་གསལ་མ། དྲི་ཆབ་མ། ཉི་མ། ཟླ་བ། རིན་པོ་ཆེའི་ཏོག། ཕྱོགས་ལས་རྣམ་པར་རྒྱལ་བའི་རྒྱལ་མཚན། དབུས་སུ་ལྷ་དང་མིའི་དཔལ་འབྱོར་ཕུན་སུམ་ཚོགས། མ་ཚང་བ་མེད་པ་གཙང་ཞིང་ཡིད་དུ་འོང་བ་འདི་དག་དྲིན་ཅན་རྩ་བ་དང་བརྒྱུད་པ་བཅས་པའི་མ་ཎི་བླ་མ་དམ་པ་ཡོངས་རྫོགས་བསྟན་པའི་མངའ་བདག་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན། རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ། སྲིད་གསུམ་དབང་བསྒྱུར་མཚུངས་པ་མེད་པའི་སྟོན་པ་བཟང་པོའི་ཞལ་སྔ་ནས། བསྟན་དང་འགྲོ་བའི་མགོན་དུ་སྐུ་ཚེ་ཞབས་པད་བསྐལ་བརྒྱའི་བར་དུ་བརྟན་པར་བཞུགས་པར་གསོལ་བ་འདེབས་པའི་སླད་དུ་ཞིང་ཁམས་འབུལ་བར་བགྱི། ཐུགས་རྗེས་འགྲོ་བའི་དོན་དུ་གཤེགས་སུ་གསོལ། ཞལ་ནས་མ་གྱུར་སེམས་ཅན་ཐམས་ཅད་ཐུགས་བརྩེ་བ་ཆེན་པོས་བྱིན་གྱིས་བརླབ་ཏུ་གསོལ། ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ཏོག་བཀྲམ། རི་རབ་གནས་ཆེན་ཉེ་གནས་ཀྱི་མ་ཎི། སངས་རྒྱས་ཞིང་དུ་མི་ནི་འབུལ་བ་ཡིས། འགྲོ་ཀུན་སྣང་མཐའ་ཞིང་ལ་འབྱོན་པར་ཤོག། མདུན་གྱི་ནམ་མཁར་གསེར་ཁྲི་པད་ཟླའི་སྟེང་། རྗེ་བཙུན་བླ་མ་དགྱེས་པའི་འཛུམ་དཀར་བཅས། བདག་བློ་དད་པའི་བསོད་ནམས་ཞིང་མཆོག་ཏུ། བསྟན་པ་རྒྱས་ཅིང་རྒྱས་རྒྱས་ཤོག་གསོལ། ཨོཾ་བདེ་ལེགས་སུ་གྱུར་ཅིག། འཇམ་དཔལ་གཞོན་ནུ་ཐུགས་ལ་ཞུགས་པའི། ངག་གི་དབང་ཕྱུག་མདོ་སྔགས་ཆོས་ལུང་དུ། རབ་བརྗིད་བློ་བཟང་ཡེ་ཤེས་རྒྱལ་བའི། སེང་གེ་རྒྱ་མཚོའི་མགོན་དུ་བརྟན་པར་ཤོག། ཞེས་ཤིས་ཚིག་གི་དོན་གསལ། ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་འཇིག་རྟེན་ཞི་བདེའི་དེད་དཔོན། བོད་དང་བོད་མིའི་མགོན་སྐྱབས་དང་མཚོན་རྟགས་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ། དོན་གྱི་སླད་དུ་མཚན་ནས་ངོ་མི་ན་ར་རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་གྱི་སྲིད་གསུམ་དབང་མཛད་མཚུངས་པ་མེད་པའི་དེད་དཔོན་བཟང་པོ་མཆོག་གི་ཞབས་ཟུང་ཁྲི་འཕང་མངོན་པར་མཐོ་བའི་རི་བོ་འབྱུང་དུ། གུས་འབངས་བོད་མིའི་སྒྲིག་འཛུགས་ཀྱི་གངས་ལྗོངས་གཞིས་བྱེས་གཞུང་མང་ལྷ་སྡེ་མི་སྡེ་ཡོངས་ཀྱི་ཚབ་བྱས་ཏེ་མོས་གུས་དད་པས་བརྟན་བཞུགས་གསོལ་འདེབས་དང་རྡོ་རྗེ་གཡར་དམ་སྙིང་བསྡུས་སུ་འབུལ་བ་ལ། རང་ཅག་གངས་ཅན་པ་རྣམས་ཀྱི་མེ་ཏོག་གང་ལ་ཕོག་པའི་ལྷ་སྐལ་འཕགས་མཆོག་འཇིག་རྟེན་དབང་ཕྱུག་འཇིག་རྟེན་དབང་ཕྱུག་དེ་ཉིད་བགྲང་ཡས་བསྐལ་པ་རྒྱ་མཚོའི་སྔོན་ནས་མངོན་པར་རྫོགས་པར་སངས་རྒྱས་ཟིན་ན་ཡང་། ཕྱག་སྟོང་འཁོར་ལོས་སྒྱུར་བའི་རྒྱལ་པོ་དང་། སྤྱན་སྟོང་བསྐལ་པ་བཟང་པོའི་སངས་རྒྱས་ནི། གང་ལ་གང་འདུལ་དེ་ལ་དེར་སྟོན་ཞེས། འགྲོ་བ་ཐོག་མར་བྱུང་བ་ནས་བཟུང་། རྒྱལ་དང་བ་ཆབ་སྲིད་ཀྱི་སྒོ་ནས་སྤྱི་ཚོགས་ཡར་རྒྱས་སུ་གཏོང་མཁན་གྱི་རྒྱལ་པོ་དང་། གདུལ་དཀའ་བའི་གདུལ་བྱ་རྣམས་འདུལ་བའི་ཆེད་དུ། ཉན་རང་བྱང་སེམས་པཎ་གྲུབ་སྣ་ཚོགས་ཀྱི་སྐུའི་འོད་ཟེར་མཐའ་ཡས་གདུལ་བྱ་རྣམས་སྨིན་གྲོལ་གྱི་ལམ་དུ་བཀོད་ནས། འགྲོ་དོན་རྒྱ་ཆེར་རྒྱ་གར་འཕགས་པའི་ཡུལ་དུ་སྟོན་པའི་སྤྱན་སྔར་ཆིབས་གནང་བ་དང་། རྒྱལ་པོ་འཇིག་རྟེན་དབང་ཕྱུག་དང་རྒྱལ་པོ་བློ་གྲོས་དང་། བདག་ཁ་བ་རི་པའི་ཕ་མ། བདག་སོགས་ཁ་བ་རི་པའི་ཕ་མ་ལྟ་བུར་གྱུར་ཅིང་། ཅེས་ཐུགས་དམ་བྱས་པ་བཞིན་གངས་ལྗོངས་གངས་རིའི་ལྗོངས་སུ་མེས་པོའི་རྣམ་གསུམ་གྱིས་མཚོན་པའི་ཆོས་རྒྱལ་བཅུ་དང་རྒྱལ་དབང་སྐུ་ཕྲེང་རིམ་བྱོན་གྱི་སྤྲུལ་པའི་ཟློས་གར་བསམ་མི་ཁྱབ་པ་བྱོན། ཡུལ་དེའི་སྐལ་ལྡན་གདུལ་བྱ་སྣ་ཚོགས་པའི་ཁམས་དང་མཐུན་པའི་སྤྲུལ་པའི་རོལ་གར་བསམ་གྱིས་མི་ཁྱབ་པ་སྟོན་པ་བྱས། མགོན་པོ་མཆོག་ཉིད་ཙོང་ཁ་སྟེང་སྒྲོལ་མ་གཟུགས་པོ་སྐུ་ཡི་མཚན་དཔེ་མངོན་པར་འཆར། ཡུལ་བྱུ་རུ་ལྷ་ལྡན་གྲུ་འཛིན་ཕོ་བྲང་གསེར་གྱི་གསེར་ཁྲིར་མངའ་གསོལ་དང་འཚར་ལོངས་ཀྱི་དུས་སྐབས་དེ་ནི། རྒྱ་དམར་གཞུང་གི་བཙན་འཛུལ་དང་དྲག་གནོན་ཉེན་སྲུང་གི་གཡོ་འཇོམས་བྱས་པའི་ཧ་ཅང་གཉན་འཕྲང་ཅན་གྱི་དུས་ཚོད་ཅིག་ཏུ་འཁོད་ཡོད་ན་ཡང་། བཅུ་ཕྲག་རིག་པའི་གནས་མཐའ་དག་ལ་གུས་རྟག་བརྩོན་པའི་གསན་བསམ་སློབ་གཉེར་ཕུ་ཐག་ཆོད་པ་མཛད་བཞིན་པར། དགུང་ལོ་16་སྟེང་བོད་ཀྱི་ཆོས་སྲིད་གཉིས་ཀྱི་མཛད་ཁུར་བདག་གིར་བཞེས་པ་ནས། རྒྱ་ནག་ཡུལ་གཞུང་དང་བོད་ཡུལ་རྒྱ་དམར་ལ་མཐུན་ཞིབ་དང་བོད་ཀྱི་སྤྱི་ཚོགས་ལས་བྱེད་སོགས་དབུ་ཁྲིད་ཀྱི་བྱོན་མཚར་རྨད་དུ་བྱུང་བ་རང་ཅག་ཀུན་གྱི་མཐོང་ལམ་དུ་མངོན་པར་མཛད་བཞིན་དུ། རྗེ་བླ་མ་གང་ཉིད་ནས་ཡང་ལྷ་རམས་པ་དམ་འཇོག་གིས་གཙོས་པའི་འཕགས་པའི་གཞུང་ལུགས་རབ་འབྱམས་སྨྲ་བ་ཀུན་གྱི་གཙུག་རྒྱན་དུ་གྱུར་ཅིང་། ངེས་དོན་ཐུབ་བསྟན་ཡོངས་རྫོགས་ཀྱི་བདག་པོ་ཅན། རྒྱ་གཞུང་གི་གྲོས་མཐུན་ལ་རྩིས་མེད་རྡོག་རོལ་གྱིས་བོད་མི་རིགས་རྩ་མེད་དུ་གཏོང་བ་གྱི་རིགས་བཙན་འཛུལ་བའི་རྡོག་རིལ་བྱེད་ས་དང་། མཐར་མདོ་སྨད་ཁུལ་དུ་བླ་དཔོན་མི་དྲག་མང་ཚོགས་འཛིན་བཟུང་གི་གཡོ་སྒྱུ་རྒྱ་ཁྱབ་ཏུ་སྤེལ་བཞིན་པ་སེམས། ༸གོང་ས་༸སྐྱབས་མགོན་ཆེན་པོ་གཙོས་བོད་ཀྱི་ཆོས་སྲིད་ཀྱི་དབུ་ཁྲིད་རྣམ་པ་རྒྱ་ཡི་དམག་སྒར་དུ་བསླུ་བྲིད་པའི་ཆེད་སྐབས། ལྷ་སྡེ་བོད་མི་ཚོས་ཕེབས་ཤོག་དང་བཅས་རྒྱ་གཞུང་གི་སྲིད་བྱུས་ལ་ངོ་རྒོལ་སྒེར་ལངས་ཀྱི་གཞི་རྒྱ་ཆེ་བ་ཞིག་སྤེལ་ཏེ། བོད་ཀྱི་དེང་རབས་ལོ་རྒྱུས་དཀྱོག་མཚམས་གསར་པ་ཞིག་ཏུ་གྱུར་ཡོད། ངོ་ཤེས་པ་རྣམས་དང་ང་ས་ལ་མེད་པའི་བཙན་བྱོལ་གྱི་བརྒྱུད་རིམ་རྣམས་བོད་མིའི་མདུན་ནས་གཞིས་ཀ་དང་ཆོས་སྡེ་སློབ་གྲྭ་སོགས་མ་ཞིག་གོ་སྐོན་རིམ་པ་ཞིག་གསར་འཛུགས་ཡར་རྒྱས་བཏང་སྟེ་བཙན་བྱོལ་བའི་འཚོ་གནས་ཁག་ཏིག་དང་ང་ལ་སོགས་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་སྐད་ཡིག་གཅེས་སྲུང་གོང་འཕེལ་དང་དུས་མཉམ་དུ་གོམ་སྟབས་ཆེན་པོ་གསུམ་གྱི་སྒོ་ནས་ལོ་ངོ་བཅུ་ཕྲག་ལྔ་ལྷག་རིང་དམངས་གཙོའི་ལམ་སྲོལ་གསར་གཏོད་དང་བཅོས་སྒྲིག་འཐུས་ཚང་གཏོང་གནང་མཛད་ཅིང་། དྲག་དམག་གི་འཁོན་འཛིན་ནང་ཕྱོགས་གང་དུ་ཡང་མ་ལུས་པར་མཉམ་འབྲེལ་རྒྱལ་ཚོགས་དང་ཆིབས་བསྒྱུར་གནང་ཡུལ་རྒྱལ་ཁབ་60་ལྷག་གི་ནང་བོད་དོན་བདེན་པའི་གནས་ལུགས་ངོ་སྤྲོད་མཛད་པ་དང་། བརྒྱ་ཕྲག་སྔོན་མའི་ལོ་རབས་80་ཡི་ནང་དང་ལ་སྟོང་ལོ་གསར་པའི་ལོ་རབས་ཐོག་མའི་ནང་བཅས་སོ་སོར་རྒྱ་ནག་གཞུང་ལ་གྲོས་མོལ་གྱི་ཐབས་ཤེས་བསྟེན་ཏེ་བོད་དོན་བདེན་མཐའ་གསལ་དུས་མཚམས་སོ་སོར་བསྐྱལ་བར་མཛད་པ་སོགས་ཀྱི་བཀའ་དྲིན་ནི། ཅེས་བརྒྱར་བསྒྲུབས་ཀྱང་ཕྱག་མོ་ཙམ་ཡང་བརྗོད་དཀའ་ལ། མགོན་པོ་གང་ཉིད་ནས་བྱམས་བརྩེ་དང་ལྡན་པའི་སྙིང་རྗེའི་ཕྱི་ལྟས་གསར་པ་ཞིག་འཛུགས་སྐྲུན་བྱ་བར་གྱུར་འགྲོ་བ་མི་རིགས་ཀྱི་བཟང་སྤྱོད་གོང་འཕེལ་དང་ཆོས་ལུགས་འཆམ་མཐུན་ནི་བོད་ཀྱི་ཆོས་དང་རིག་གཞུང་གི་ཁོར་ཡུག་དང་བཅས་པ་སྲུང་སྐྱོབ། རྒྱ་གར་གྱི་གནའ་རབས་ཤེས་ཡོན་རྒྱ་མཚོ་བཅས་ནང་གི་དཔལ་ཡོན། བྱམས་དང་སྙིང་རྗེའི་རིན་ཐང་ཞིབ་རྒྱས་སུ་བཀྲལ་བ་དེ་དག་གིས་སྤྱི་ཚོགས་འཆམ་མཐུན་དང་རྒྱལ་ཁབ་ཡར་རྒྱས་ལ་ཕན་ཐོགས་ཡོད་པའི་ཆོས་ལུགས་དང་མ་འབྲེལ་བའི་སྒོ་ནས་དེང་རབས་ཀྱི་ཤེས་ཡོན་ལ་མཉམ་འབྲེལ་ལ་སོགས་དགོས་གལ་ཆེ་བ་དང་། ནང་པའི་ཚད་མའི་རྣམ་གཞག་དང་ལྟ་གྲུབ་དང་སེམས་ཁམས་རིག་པའི་གཞུང་ལུགས་ཀྱི་ཟབ་གནད་ཚང་ལ་མ་ནོར་བ། བོད་ཀྱི་སྐད་ཡིག་ཁོ་ནར་ཞུགས་ཤིང་བོད་ཀྱི་ནང་བསྟན་ནི་བོད་ཀྱི་རིག་གཞུང་གི་སྲོག་དབང་དུ་ཞུགས་ཡོད་པས། དེ་ཉིད་འཛམ་གླིང་གི་ཆོས་ནོར་དང་བོད་གངས་ཅན་གྱི་ཆོས་ནོར་བཞིན་དུ་གཅེས་སུ་ལགས་པ་མཐོང་བ་བྱམས་བརྩེ་དང་བཟོད་སྒོམ་ཆོག་ཤེས་དང་ཚུལ་ཁྲིམས་ཀྱི་བསླབ་བྱ་སོགས་འཛམ་གླིང་ཆོས་ལུགས་ཆེན་པོ་ཀུན་གྱི་གཞི་མཐུན་དུ་ངོས་འཛིན་ཞིང་། ཀུན་གྱིས་ཉམས་ལེན་བྱེད་ཡོད་ཀྱི་རེད་བསམ་པའི་ཡོན་ཏན་རྣམས་སྐྱོན་འདྲི་ཡོད་རེད། སྐྱེ་འགྲོ་སྤྱི་ཡི་ཕན་བདེ་ནི་སྲོག་གཅོད་གནས་སུ་སྤེལ་བ་དང་། ཆོས་ལུགས་ཕན་ཚུན་མཐུན་སྒྲིལ་གོང་མཐོར་གཏོང་བ་དང་། འགྲོ་བ་མི་རྣམས་གཅིག་གྱུར་གཅིག་ཏུ་ཤེས་རིག་སྲུང་བ་འདི་དུས་དང་རྣམ་པ་ཀུན་ཏུ་རང་རྒྱུད་ཀྱི་བཟང་སྤྱོད་གོང་འཕེལ་དུ་བྱ་རྒྱུ་ནི། མི་ཚེ་བདེ་སྐྱིད་དང་འཛམ་གླིང་ཞི་བདེ་འོང་བའི་གཞི་རྟེན་ཡིན་པས། རྒྱ་ཁྱབ་དར་སྤེལ་གཏོང་ཁག་ཆགས་ཡོད་པའི་གནད་འགག་སྟོན་པ་བཅས་ཀྱི་མགོན་པོ་གང་ཉིད་ནི་བོད་རྒྱ་སོག་གསུམ་ཕྱིར་མཚོན། འབྲེལ་ཐོགས་ལྟོས་བཅས་འགྲོ་བ་ཡོངས་ཀྱི་མགོན་དང་སྐྱབས་དཔུང་གཉེན་དམ་པ་དེ་ལ་ཚུལ་ཇི་བཞིན་བཀུར་བ་ཡིན་ནོ། འདི་ལྟར་མཛད་སྒོ་ཆེན་པོ་ཞིག་དང་དེའི་ཡན་ལག་ཏུ་ཤར་ནུབ་ཀྱི་ཚན་རིག་པ་རྣམས་དང་ནང་རིམ་པའི་བར་བགྲོ་གླེང་ཐེངས་གསུམ་དུ་བརྩམས་གནང་བ་དང་། ཕྱི་ལུས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་རིགས་དགོངས་གཞི་ལས་བྱུང་བའི་སྤྱི་ཚོགས་དང་སེམས་ཚོར་བཟང་སྤྱོད་ཀྱི་བསླབ་གཞི་རྣམས་ དེང་རབས་པ་གྱི་བློ་གཏད་ཁག་མང་པོ་ཞིག་གི་བློ་འཆར་ཁོངས་སུ་འཇུག་དང་འཇུག་མུས་སོགས་ལ་བརྟེན་འགྲོ་བ་མི་ཡི་འབྱུང་འཕེལ་གྱི་ལོ་རྒྱུས་སྣང་བ་འཛམ་གླིང་ཤར་ནུབ་གཅིག་པ་ཡིན་པར་གྲོས་བསྡུར་གྱིས་གསེར་ཚ་མ་བརྡུང་མཁན་མགོན་པོ་མཆོག་ཉིད་ལྟ་བུ་ཆོས་དང་སྲིད་ཀྱི་དབུ་ཁྲིད་ཞུས་ཀྱང་བྱོན་མྱོང་མེད། བཀའ་པོད་པ་ཇི་ལྟའི་སྙིང་པོ་ནི་བོད་མིའི་སྒྲིག་འཛུགས་དང་གངས་ལྗོངས་ལ་ཐིམ་སྟེ་ཡོང་ནས། གླིང་བཞི་རྒྱ་ནག་འོག་དང་རྒྱལ་སྲིད་སྣ་བདུན་ལ་སོགས་པའི་རྒྱལ་པོའི་ཞིང་ཁམས་རྒྱ་མཚོར་བཀོད་པའི་ཐོག་དྲངས། སྐུ་གསུང་ཐུགས་ཀྱི་རྟེན་རྣམས་ན་བཟའ་ཉེར་སྤྱོད་བཀྲ་ཤིས་རྟགས་རྫས་བརྒྱད་སོགས་དངོས་འབྱོར་གྱི་རིགས་ཕུལ་བ་དེ་དང་། གོང་ས་སྲིད་ཀྱི་གཙུག་ལག་ཁང་གཉིས་ཐུགས་དགོངས་དང་མཐུན་པར་བོད་བསྟན་སྲིད་མི་རིགས་ཀྱི་དོན་དུ་རང་ཉིད་སྲོག་རྩ་གི་རིགས་འབད་འབུངས་ཞུ་རྒྱུ་བཀའ་བཞིན་སྒྲུབ་པའི་མཆོད་པ་གཏོར་མའི་ཚུལ་དུ་ཕུལ་བ་ལགས་ན། བདག་ཅག་གི་བསོད་ནམས་ཀྱི་སྐལ་བར་དགོངས་ནས་དགྱེས་པའི་སྤྱན་རས་ཡུད་ཙམ་གཡོ་བ་དང་། སླར་ཡང་འཚོ་བ་རྩེ་གཅིག་ཏུ་བདེ་བའི་སྙིང་པོ་མཉམ་མེད་མགོན་མེད་གངས་ཅན་ཞིང་གི་འགྲོ་བ་རྣམས་ཇི་སྲིད་འཁོར་བའི་ཚེ་མཐའ་མ་རྫོགས་པ། དེ་སྲིད་མཚུངས་པ་མེད་པའི་ས་གསུམ་གྱི་བདེ་ཞིང་དཔལ་ལ་སྤྱོད་ཅིང་གནས་པར་ཤོག་ཞེས་སྨོན་པ་དང་། བསླུ་མེད་ལྷ་ཡི་ལུང་བསྟན་དང་མགོན་པོ་མཆོག་གི་ཞལ་སྔ་ནས་ཡང་ཡང་ཞལ་བཞེས་མཛད་ཟིན་ལྟར་མཛད་ཁུར་ཆེན་པོ་བཞེས་མཇུག་སྐྱོང་སླད། ཐུགས་དམ་ལས་མི་དགོངས་པ་གྲུབ་ཆེན་ཐང་སྟོང་རྒྱལ་པོའི་དགུང་གྲངས་125་ལ་འཚོ་བཞེས་ཡོང་བའི་གསོལ་འདེབས་སྨོན་ལམ་ཤུགས་དྲག་ཞུ་ཚུལ་མ་ཟད། ཕྱི་ལོ་2010་རུ་༸གོང་ས་༸སྐྱབས་མགོན་ཆེན་པོའི་ཆབ་སྲིད་ཀྱི་སྐུ་དབང་སྲོག་རྩ་གནང་ཁར་དམིགས་བསལ་ཚོགས་ཆེན་དང་སྤྱི་འཐུས་གྲོས་ཚོགས་ནང་མགོན་པོ་མཆོག་ལ་དབུ་ནས་ཀྱི་རེ་ཞུ་བ་སྤེལ་ན་བཙན་བྱོལ་བོད་མིའི་བཅའ་ཁྲིམས་དང་དོན་ཚན་དང་པོའི་ནང་མཚན་ཙམ་གྱི་རེ་མཛད་ཁུར་དོན་ཚན་གསུམ་ལས་ཞལ་གསལ་མཛད་མེད་པ་མ་ཟད། དེའང་རྒྱལ་བ་སྐུ་ཕྲེང་14་པ་ཁོ་ན་ལས་འཁོད་ཐུབ་མེད་པ་དེ་དགྲ་ཕྱོགས་ལ་ཚོད་དཔག་གི་སྟོང་ཆ་གང་དགོས་རག་ཡོད་པ་ར་ལྟ་བུ་ཞིག་དང་། བཙན་བྱོལ་བོད་མིའི་ཡུལ་ལུང་མང་པོ་འཐོར་འཁྱག་དང་མི་འབོར་སྐྱེས་པའི་ཉམས་ཆག་གི་གནས་བབ། རྒྱ་ནག་དམར་གཞུང་གི་ལྐོག་གཡོ་ངན་བྱུས་ཀྱི་སྤྱོད་པ་རྩོམ་ཤུགས་ཆེ་རུ་གཏོང་བཞིན་པ་དང་། རང་རེའི་རྣམ་པ་ད་དུང་དམངས་གཙོའི་རིན་ཐང་དང་འགྲོ་ལུགས་ལ་གོ་རྟོགས་ཆགས་ངེས། གོ་རྟོགས་འདང་ངེས་ཆགས་ཐུབ་མེད་པའི་གདོང་ལེན་གྱི་བྱེད་སྒོ་ཁག་དང་ཐུན་མོང་མ་ཡིན་པའི་ཆོས་དང་རང་བཞིན་རིག་གཞུང་གི་གཅེས་སྲུང་ཡུན་གནས་ཡོང་བ་དང་། བོད་དོན་འཐབ་རྩོད་ཀྱི་སྒྲིག་འཛུགས་འདི་ནུས་ལྡན་ངང་རྒྱུན་འཁྱོངས་ཐུབ་དགོས་པ་དང་། ལྷག་པར་ཉིན་མཚན་དུས་སུ་མགོན་པོ་མཆོག་ལ་ར་རེ་བའི་མི་བུ་སྟོན་མཁན་གཞིས་ལུས་སྤུན་ཟླ་རྣམས་ལོ་གསར་དམ་པའི་སྒོ་ནས་བོད་དང་བོད་མི་རིགས་ཉམས་མེད་རྒྱུན་གནས་བཅས་ཅི་རིགས་དགོས་སྐོར། བཙན་བྱོལ་བོད་མིའི་བཅའ་ཁྲིམས་ཟིན་བྲིས་གནང་བ། བོད་དང་བོད་མིའི་མགོན་སྐྱབས་པ་དང་མཚོན་རྟགས་ཞེས་འཁོད་པ་༸གོང་ས་༸སྐྱབས་མགོན་ཆེན་པོ་སྐུ་ཕྲེང་13་པ་ཆེན་པོ་ཁོ་ན་མ་ཡིན་པར། རྒྱལ་མཆོག་སྐུ་ཕྲེང་ན་རིམ་ནས་སྐྱོང་སའི་མཛད་དཀའ་ཤིན་ཏུ་ཆེ་བ་ནི། རྒྱལ་དབང་སྐུ་ཕྲེང་ན་རིམ་དང་བོད་མི་རྣམས་མགོ་ལུས་ཡ་བྲལ་དུ་བོར་འགྲོ་ཐབས་མེད་པའི་ལོ་ངོ་སྟོང་ཕྲག་མང་པོའི་ལོ་རྒྱུས་ཀྱི་གནས་པ་དང་། བོད་མི་སྤྱི་བོ་ན་གནས་པ་ཀྱི་མངོན་འདོད་དང་། བོད་དང་བོད་མི་རིགས་རྒྱུན་གནས་ཐབས་པའི་ཕྱིར་དབང་རྩར་ཐུག་པ་ཞིག་ཡིན་དང་། སྔོན་གྱི་ཐུགས་དམ་དེ་ཡིས་ཅི་ཙམ་པ་རྣམས་སུ་ཞིག་སྐྱབས་ལ་བརྟེན་ཞེས་གདུང་ཤུགས་དྲག་པོས་གསོལ་བ་རྩེ་གཅིག་ཏུ་འདེབས་པ་ལགས། ཀ་བ་16་པའི་བཀའ་ཤག་གི་ངོས་ནས་ཀྱང་ཉེ་རིང་ཆོས་ལུགས་དང་གང་ཟག་གི་དབང་བསྒྱུར་སྤང་བྱར་བཟུང་སྟེ་སྤྱི་སྙོམས་དྲང་བདེན་དང་རང་གཞན་རོགས་སུ་མ་ལ་དབྱེ་འབྱེད་མེད་པར་སྤྱི་དོན་ཐོག་ཚང་མས་ནུས་པ་མཉམ་སྤུངས་རྗེས་ལུས་དང་ཐོན་རྫས་རྒྱང་དུ་དོར་བ་ཐུན་མོང་མ་ཡིན་པའི་དམིགས་འབེན་སྟེང་དུ་གོམ་པ་བདུན་པའི་ཞེས་བསྒྲགས་ཚིག་ཚིག་གསུམ་རྩ་གསུམ་གྱི་སྲིད་ཞུ་ཞབས་འདེགས་ཧུར་སྲིད་ཞུའི་ཞྭ་མོ་འདི་རིགས་དབུ་འབྱེད་གྲུ་བཞི་པ་དང་། མ་བྱོན་པ་དང་མ་ཤེས་པའི་དབང་གིས་འཐུས་ཤོར་བ་དང་ནོར་འཁྲུལ་རིགས་བྱུང་བ་ན་མ་གཏོགས་སྤྱི་ནོར་༸གོང་ས་ཆེན་པོ་མཆོག་ཐུགས་སེམས་དང་དགོངས་འཁྲུལ་མི་བྱུང་བའི་སྒོ་ནས་བོད་སྤྱི་པའི་རྩ་དོན་དང་བཙན་བྱོལ་བའི་སྤྱི་ཚོགས་དེ་དག་ལ་ཧུར་བསྐྱེད་ཞུ་རྒྱུ། ལས་འབྲས་དཔང་འཛུགས་ཀྱི་རེ་ལྟོས་ཆེ་ཡོད་དམ་འབུལ་བ་ལགས་ན། མགོན་པོ་མཆོག་རྒྱལ་བ་ཚེ་དང་བའི་ངོ་བོ་སྐུ་ཚེ་གང་བ་དེ་ཀྱི་ཁྱེད་ཀྱི་མཚན་ཡང་བྱིན་གྱིས་བརླབས་པ་དེ་གང་དེ་གཅིག་པ་ཞུ་བ། སངས་རྒྱས་གྲངས་མེད་སྙིང་པོའི་ལས་དང་ཆོས་ཐམས་ཅད་དང་འབྲེལ་སོགས་ཀྱི་ཕྱག་རྫོགས་ལྡན་པའི་ཚིག་གིས་བསྟན། དང་ཚུལ་ལྡན་པའི་ཚིག་གིས་བསྟན་ཞིང་། བདག་ཅག་རེ་བའི་སོ་ཐོན་ན། མགོན་པོ་གཞན་དུ་ཡོད་པའི་ཐུབ་པ་ཉིད་བདག་སེམས་ཅན་སྐྱབས་སུ་གསོལ། ཞེས་སྨོན་པ་ཇི་བཞིན་བོན་པོ་ཡོངས་ཀྱི་གདུང་འབོད་དང་། འདིར་དགོངས་དཔྱད་ཀྱི་བཀའ་བཞེས་བཟང་པོ་ཅི་ནས་ཀྱང་ མི་ཚོ་ཡོང་བ་མཁྱེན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 ་ཞེས་གསོལ་བ་ཕུལ་ཚུལ་དུ་བྱ་བ་ལགས་སོ། དུས་གསུམ་རྒྱལ་བའི་རྗེས་སུ་བླ་མ། མཛོད། གུང་མི་ཟད་རྒྱན་གྱི་འཁོར་ལོས་མཛེས། འཁོར་བ་མ་སྟོངས་པར། ལེགས་བཞུགས་ནས། མཐོང་ཐོས་དྲན་པས་དོན་ལྡན་མཛད་དུ་གསོལ། དུས་གསུམ་རྒྱལ་བའི་རྗེས་སུ་བླ་མ་རྗེ། གསུང་དབྱངས་མི་ཟད་རྒྱན་གྱི་འཁོར་ལོས། ཟབ་དང་རྒྱ་ཆེའི་ཆོས་ཀྱི་བདུད་རྩི་ཡིས། དྲི་མེད་འགྲོ་ལ་ཕན་བདེའི་དགའ་སྟོན་སྩོལ། དུས་གསུམ་རྒྱལ་བའི་རྗེས་སུ་བླ་མ་རྗེ། ཐུགས་བསམ་མི་ཟད་རྒྱན་གྱི་འཁོར་ལོས། ཕྱིན་དྲུག་རིམ་གཉིས་ཟབ་མོའི་རྣལ་འབྱོར་ལས། ནམ་ཡང་གཡོ་མེད་བརྟན་པར་བཞུགས་སུ་གསོལ། བཀྲ་ཤིས་འོད་ཟེར་འབུམ་འབར་གཞལ་ཡས་ཁང་། པདྨ་རྩེ་ཡི་ལྷ་ཚོགས་བཞུགས་པའི་གནས། གཉིས་མེད་འོད་གསལ་ཀུན་ཏུ་འབར་བའི། གུས་པས་འབུལ་གྱི་ཡེ་ཤེས་ལྔ་རྫོགས་ཤོག། ཀཱ་ཡ་སིདྡྷི་ཧཱུྃ། ཝཱཀ་སིདྡྷི་ཨཱཿ། ཙིཏྟ་སིདྡྷི་ཧཱུྃ། ཡིད་བཞིན་ནོར་བུ་རིན་ཆེན་ལ། ལོངས་སྤྱོད་དབང་གིས་འབྱོར་བ་ཞིང་། ལྷུན་གྲུབ་ཚེ་དབང་རིག་འཛིན་ལ། ཚེ་བཅུད་དངོས་གྲུབ་འདི་འབུལ་བས། རྩོལ་བ་མེད་པའི་དངོས་གྲུབ་སྩོལ། མ་འབད་ནོར་བུ་རིན་ཆེན་གྱིས། ཕས་ཀྱི་དགྲ་དཔུང་འཇོམས་པ་བཞིན། ལྷུན་གྲུབ་ཚེ་དབང་རིག་འཛིན་ལ། ཚེ་ཡི་རིལ་བུ་འདི་འབུལ་བས། དགྲ་བགེགས་དཔུང་འཇོམས་དངོས་གྲུབ་སྩོལ། འཆི་མེད་ཚེ་ཡི་རང་བཞིན། ཡེ་ཤེས་ལྔ་ཡི་ངོ་བོ་ནི། འོད་ཟེར་སེར་ལ་མདངས་ལྡན། མེ་ཡི་ཚེ་ནི་སྣུམ་དང་འདྲེས། ཐུབ་པ་ཡེ་ཤེས་སེམས་དཔའ་ཡི། ཐུགས་ཀྱི་ཀློང་དུ་འབར་བ་ཡང་། མི་དམིགས་སྟོང་པའི་ཕྱོགས་ཆ་ནས། སུས་ཀྱང་གནོད་པར་བྱ་བ་མེད། ལྷུན་གྲུབ་ཚེ་དབང་རིག་འཛིན་ལ། དབང་གི་གྲངས་ཀྱིས་འདི་འབུལ་བས། སྲིད་ཞིའི་ཕུན་ཚོགས་མ་ལུས་པ། དབང་དོན་ཕྲིན་ལས་འགྲུབ་པར་ཤོག། ལྷུན་གྲུབ་ཚེ་དབང་རིག་འཛིན་ལ། དྲག་པོའི་གྲངས་ཀྱིས་འདི་འབུལ་བས། ལོག་འདྲེན་དགྲ་བགེགས་ཚར་གཅོད་པ། དྲག་པོའི་ཕྲིན་ལས་འགྲུབ་པར་ཤོག། ལྷུན་གྲུབ་ཚེ་དབང་རིག་འཛིན་ལ། ཞི་བའི་གྲངས་ཀྱིས་འདི་འབུལ་བས། སྒྲིབ་གཉིས་ནད་གདོན་བར་ཆད་ཞི་བའི་ཕྲིན་ལས་འགྲུབ་པར་ཤོག། ལྷུན་གྲུབ་ཚེ་དབང་རིག་འཛིན་ལ། རྒྱས་པའི་གྲངས་ཀྱིས་འདི་འབུལ་བས། ལོ་ཏོག་ཚེ་འཕེལ་བསོད་ནམས་རྒྱས་པའི་ཕྲིན་ལས་འགྲུབ་པར་ཤོག། རིན་ཆེན་ཏོག་མཛེས་ལྷ་རྫས་བདུག་པ་འདིས། རྡོ་རྗེ་སློབ་དཔོན་བགེགས་ཀྱང་ ན་བཞུགས་ནས། སངས་རྒྱས་ཆོས་འཁོར་བསྐོར་ཞིང་འབུལ་ལགས་ན། བརྩེ་བའི་ཞལ་ནས་འདོད་པའི་འབྲས་བུ་སྩོལ། ཀུན་གསལ་དྲིན་ཅན་བསྟན་པའི་གསལ་ཉག་འདི། རྡོ་རྗེ་སློབ་དཔོན་གྱི་ཡང་དག་བཞུགས་ནས། སངས་རྒྱས་ཆོས་འཁོར་བསྐོར་ཞིང་འབུལ་ལགས་ན། བརྩེ་བའི་ཞལ་ནས་འདོད་པའི་འབྲས་བུ་སྩོལ། འཆི་མེད་བདུད་རྩི་མངའ་བའི་བུམ་བཟང་འདི། རྡོ་རྗེ་སློབ་དཔོན་གྱི་ཡང་དག་བཞུགས་ནས། སངས་རྒྱས་ཆོས་འཁོར་བསྐོར་ཞིང་འབུལ་ལགས་ན། བརྩེ་བའི་ཞལ་ནས་འདོད་པའི་འབྲས་བུ་སྩོལ། ཡིད་འོང་མདངས་དང་འཛུམ་པའི་པདྨ་འདི། རྡོ་རྗེ་སློབ་དཔོན་གྱི་ཡང་དག་བཞུགས་ནས། སངས་རྒྱས་ཆོས་འཁོར་བསྐོར་ཞིང་འབུལ་ལགས་ན། བཀྲ་ཤིས་མཚན་ལྡན་འདོད་པའི་འབྲས་བུ་སྩོལ། བཀྲ་ཤིས་གཡས་སུ་འཁྱིལ་བའི་དུང་དཀར་འདི། རྡོ་རྗེ་སློབ་དཔོན་གྱི་ཡང་དག་བཞུགས་ནས། སངས་རྒྱས་ཆོས་འཁོར་བསྐོར་ཞིང་འབུལ་ལགས་ན། བརྩེ་བའི་ཞལ་ནས་འདོད་པའི་འབྲས་བུ་སྩོལ། དགེ་རྩ་རི་མོ་འདྲ་བའི་འབད་པའི་དབང་། རྡོ་རྗེ་སློབ་དཔོན་གྱི་ཡང་དག་བཞུགས་ནས། སངས་རྒྱས་ཆོས་འཁོར་བསྐོར་ཞིང་འབུལ་ལགས་ན། བརྩེ་བའི་ཞལ་ནས་འདོད་པའི་འབྲས་བུ་སྩོལ། ལུགས་གཉིས་སྲིད་རྩེར་བརྒལ་བའི་རྒྱལ་མཚན་འདི། རྡོ་རྗེ་སློབ་དཔོན་གྱི་ཡང་དག་བཞུགས་ནས། སངས་རྒྱས་ཆོས་འཁོར་བསྐོར་ཞིང་འབུལ་ལགས་ན། བརྩེ་བའི་ཞལ་ནས་འདོད་པའི་འབྲས་བུ་སྩོལ། གླིང་བཞི་ཀུན་ལ་དབང་བསྒྱུར་འཁོར་ལོ་འདི། རྡོ་རྗེ་སློབ་དཔོན་གྱི་ཡང་དག་བཞུགས་ནས། སངས་རྒྱས་ཆོས་འཁོར་བསྐོར་ཞིང་འབུལ་ལགས་ན། བརྩེ་བའི་ཞལ་ནས་འདོད་པའི་ཕྱོགས་ལས་རྣམ་པར་རྒྱལ་བའི་འཁོར་ལོ་འདི། རྡོ་རྗེ་སློབ་དཔོན་གྱི་ཡང་དག་བཞུགས་ནས། སངས་རྒྱས་ཆོས་འཁོར་བསྐོར་ཞིང་འབུལ་ལགས་ན། བརྩེ་བའི་ཞལ་ནས་འདོད་པའི་འབྲས་བུ་སྩོལ། འདོད་པའི་རེ་བ་སྐོང་བའི་ནོར་བུ་འདི། རྡོ་རྗེ་སློབ་དཔོན་གྱི་ཡང་དག་བཞུགས་ནས། སངས་རྒྱས་ཆོས་འཁོར་བསྐོར་ཞིང་འབུལ་ལགས་ན། བརྩེ་བའི་ཞལ་ནས་འདོད་པའི་འབྲས་བུ་སྩོལ། རྨད་བྱུང་བདེ་བ་བདེ་བའི་བཙུན་མོ་འདི། རྡོ་རྗེ་སློབ་དཔོན་གྱི་ཡང་དག་བཞུགས་ནས། སངས་རྒྱས་ཆོས་འཁོར་བསྐོར་ཞིང་འབུལ་ལགས་ན། བརྩེ་བའི་ཞལ་ནས་འདོད་པའི་འབྲས་བུ་སྩོལ། ཆོས་ཟད་དོན་གཉིས་དོན་གྲུབ་ལྷུན་པོ་འདི། རྡོ་རྗེ་སློབ་དཔོན་གྱི་ཡང་དག་བཞུགས་ནས། སངས་རྒྱས་ཆོས་འཁོར་བསྐོར་ཞིང་འབུལ་ལགས་ན། བརྩེ་བའི་ཞལ་ནས་འདོད་པའི་འབྲས་བུ་སྩོལ། མདོ་སོགས་དགེ་བཤེས་ཀུན་ནས་གླང་པོ་འདི། རྡོ་རྗེ་སློབ་དཔོན་གྱི་ཡང་དག་བཞུགས་ནས། སངས་རྒྱས་ཆོས་འཁོར་བསྐོར་ཞིང་འབུལ་ལགས་ན། བཀྲ་ཤིས་མཚན་ལྡན་འདོད་འཇོའི་དཔལ་གྱུར་ཅིག། ཕྱག་བཞེས་སྟོང་གི་གཞོན་ནུའི་ཟླ་མཆོག་འདི། རྡོ་རྗེ་སློབ་དཔོན་གྱི་ཡང་དག་བཞུགས་ནས། སངས་རྒྱས་ཆོས་འཁོར་བསྐོར་ཞིང་འབུལ་ལགས་ན། བརྩེ་བའི་ཞལ་ནས་འདོད་པའི་འབྲས་བུ་སྩོལ། ཕ་རོལ་དགྲ་དཔུང་འཇོམས་པའི་དམག་དཔོན་འདི། རྡོ་རྗེ་སློབ་དཔོན་གྱི་ཡང་དག་བཞུགས་ནས། སངས་རྒྱས་ཆོས་འཁོར་བསྐོར་ཞིང་འབུལ་ལགས་ན། བརྩེ་བའི་ཞལ་ནས་འདོད་པའི་འབྲས་བུ། མེ་ལོང་ཡེ་ཤེས་རྒྱ་མཚོ་ཆེན་པོ་འདི། ཡེ་ཤེས་རྒྱ་མཚོ་མཆོག་ཏུ་བདག་གྱུར་ནས། རྣམ་དག་ཆོས་ལ་ཐོགས་མེད་ལོངས་སྤྱོད་པའི། བཀྲ་ཤིས་འདིས་ཀྱང་སྐུ་ཚེ་བརྟན་གྱུར་ཅིག། དགེ་བ་དུག་གསུམ་སྦྱོང་བ་ནད་ཀྱི་སྨན། རྨད་བྱུང་ཆོས་ཉིད་རབ་ཏུ་རྟོགས་གྱུར་ནས། ཉོན་མོངས་དུག་གསུམ་མེད་པར་གྱུར་པ་ཡི། བཀྲ་ཤིས་འདིས་ཀྱང་སྐུ་ཚེ་བརྟན་གྱུར་ཅིག། ཤོག་ནི་ཀུན་གྱི་གཉེན་པོར་གྱུར་པ་འདི། གཉེན་པོ་རྣམ་དག་ཡེ་ཤེས་མཆོག་ཏུ་གནས། ཡོན་ཏན་ཀུན་གྱི་དབྱིག་ཏུ་གྱུར་པ་ཡི། བཀྲ་ཤིས་འདིས་ཀྱང་སྐུ་ཚེ་བརྟན་གྱུར་ཅིག། མཐོ་བའི་མཚན་ནི་འཕེལ་བར་བྱེད་པ་འདི། རྡོ་རྗེ་སེམས་དཔའི་མཚན་ནི་རབ་གྲུབ་ནས། ཉོན་མོངས་སྐྱེ་འཆི་རྒྱུན་ཆད་གྱུར་པ་འདི། བཀྲ་ཤིས་འདིས་ཀྱང་སྐུ་ཚེ་བརྟན་གྱུར་ཅིག། འབུལ་བ་མཆོག་གི་འབྲས་བུ་བྱེད་པའི་མཆོག། འཇིག་རྟེན་འཇིག་རྟེན་འདས་པའི་གུས་པ། བྱང་ཆུབ་སྙིང་པོ་མཆོག་ཏུ་བདག་གྱུར་པའི། བཀྲ་ཤིས་འདིས་ཀྱང་སྐུ་ཚེ་བརྟན་གྱུར་ཅིག། ཐུགས་ནི་འཕྲུལ་གྱི་སྒྲ་རྣམས་སྒྲོགས་པས། ཡེ་ཤེས་རྒྱ་མཚོ་ཉིད་དུ་བདག་གྱུར་ཏེ། ཆོས་རྣམས་མ་ནོར་ཡོངས་སུ་སྟོན་པ་ཡི། བཀྲ་ཤིས་དེས་ཀྱང་སྐུ་ཚེ་བརྟན་གྱུར་ཅིག། དྲི་མ་དབང་གིས་རགས་བྱས་ནས། ཆོས་རྣམས་མ་ནོར་དབང་དུ་འདུས་ནས་ཀྱང་། ཆོས་ཀྱི་རྒྱལ་སྲིད་རྟག་ཏུ་བརྟན་གྱུར་པའི། བཀྲ་ཤིས་དེས་ཀྱང་སྐུ་ཚེ་བརྟན་གྱུར་ཅིག། ཡུལ་གང་རྡོ་རྗེ་རིགས་ལྡན་དང་ལྡན་པ། རྒྱན་རྣམས་མ་ལུས་འཇོམས་པར་བྱེད་པ་ཡི། མཐུ་དང་ཡོན་ཏན་ཕུན་སུམ་ཚོགས་གྱུར་པའི། བཀྲ་ཤིས་དེས་ཀྱང་སྐུ་ཚེ་བརྟན། ཨེ་མ་ཧོ། མཚོ་རྒྱལ་ས་པདྨའི་སྡོང་པོ་ལ། སྐུ་བ་ཡིད་བཞིན་ལྷུན་གྱིས་གྲུབ་པའི་ལྷ། རང་བྱུང་ཆེན་པོ་པདྨ་ཡབ་ཡུམ་ནི། མཁའ་འགྲོ་ཆེན་པོ་ཁྲི་ལ་གསོལ་བ་འདེབས། བསམ་པ་མྱུར་དུ་འགྲུབ་བྱིན་གྱིས་རློབས། ལས་ངན་བྱས་པའི་རྣམ་སྨིན་དུ་སྐྱེས་པའི། ནད་གདོན་བར་ཆད་མ་འགྲུབ་མུ་གེ། ཡུལ་གཞན་མོས་པའི་མེ་ལ་སྲེག་བྱེད་པའི། ཞལ་བཞེས་ཉིད་ནི་བསྐུལ་ལོ་ཨོ་རྒྱན། བསམ་པ་མྱུར་དུ་འགྲུབ་པར་བྱིན་གྱིས་རློབས། དད་དང་ཚུལ་ཁྲིམས་སྡོམ་ལ་གོམས་པ། འདོད་པའི་སྒྱུ་འཕྲུལ་འདྲ་ངོ་མཚར་ཞིང་། ཤེས་རབ་ཕུན་སུམ་ཚོགས་པའི་ནོར་ལྡན། སེམས་ཅན་ཀུན་གྱི་རྒྱུད་ལ་རབ་ཞུགས་ནས། འཇིག་རྟེན་བདེ་སྐྱིད་ལྡན་པ་ཨོ་རྒྱན། བསམ་པ་མྱུར་དུ་འགྲུབ་པར་བྱིན་གྱིས་རློབས། གང་ལ་ནད་དང་སྡུག་བསྔལ་མི་འདོད། འབྱུང་པོའི་གདོན་དང་རྒྱལ་པོའི་ཆད་པ་དང་། རྨད་བྱུང་གཅན་གཟན་ལམ་འཕྲང་འཇིགས་པ། ཚེ་ཡི་ཕ་མཐར་ཐུག་པའི་གནས་སྐབས་ཀུན། བསྐྱར་དུ་རེ་ས་གཞན་དུ་མ་མཆིས། ཐུགས་རྗེས་བཟུང་ཞིང་གུ་རུ་ཨོ་རྒྱན་གྱི། བསམ་པ་མྱུར་དུ་འགྲུབ་པར་བྱིན་གྱིས་རློབས། དུས་གསུམ་སངས་རྒྱས་གུ་རུ་རིན་པོ་ཆེ། དངོས་གྲུབ་ཀུན་བདག་བདེ་བ་ཆེན་པོའི་མཆོག། བར་ཆད་ཀུན་སེལ་བདུད་འདུལ་དྲག་པོ་མཛོད། གསོལ་བ་འདེབས་སོ་བྱིན་གྱིས་བརླབ་ཏུ་གསོལ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། དུས་གསུམ་སངས་རྒྱས་གུ་རུ་རིན་པོ་ཆེ། དངོས་གྲུབ་ཀུན་བདག་བདེ་བ་ཆེན་པོའི་མཆོག། བར་ཆད་ཀུན་སེལ་བདུད་འདུལ་དྲག་པོ། གསོལ་བ་འདེབས་སོ་བྱིན་གྱིས་བརླབ་ཏུ་གསོལ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། དུས་གསུམ་སངས་རྒྱས་གུ་རུ་རིན་པོ་ཆེ། དངོས་གྲུབ་ཀུན་བདག་བདེ་བ་ཆེན་པོའི་མཆོག། བར་ཆད་ཀུན་སེལ་བདུད་འདུལ་དྲག་པོ། གསོལ་བ་འདེབས་སོ་བྱིན་གྱིས་བརླབ་ཏུ་གསོལ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། རབ་འབྱམས་རྒྱལ་བའི་གསང་གསུམ་མ་ལུས་པ། གང་འདུལ་ཅིར་ཡང་འཆར་བའི་སྒྱུ་འཕྲུལ། སྲིད་ཞིའི་དགེ་ལེགས་ཀུན་འབྱུང་ཡིད་བཞིན་ནོར། མངོན་གྱུར་དྲིན་ཅན་བླ་མའི་ཚོགས་རྣམས། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཆོས་དབྱིངས་ཀུན་བཟང་རྒྱུན་དང་མཉམ་སྦྱོར་བའི། འདུ་འབྲལ་བདེ་ཆེན་ཡེ་ཤེས་སྒྱུ་མའི། དམ་པའི་རྟེན་དང་བརྟེན་པའི་སྐྱེས་བུ་དང་། ཤར་བའི་ཡི་དམ་ལྷ་ཚོགས་ཐམས་ཅད། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། སྤངས་རྟོགས་ཡོན་ཏན་ཕུན་ཚོགས་ཕྲིན་ལས་ཀྱི། སྣང་བ་འགྲོ་བ་རྒྱ་མཚོའི་མདངས་འཛིན་པའི། དཔལ་ལྡན་སྟོབས་བཅུ་མངའ་བ་ལྷ་ཡི་ལྷ། དམ་ཅན་དུས་གསུམ་རྒྱལ་བ་ཐམས་ཅད་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། འཇིག་རྟེན་གསུམ་ལས་མ་ངེས་ངེས་འགྲུབ་ཅིང་། མཆོག་ཏུ་ཞི་བ་གནམ་ལྕགས་ནོར་བུ། ཟག་མེད་མི་གཡོ་ཀུན་བཟང་རྒྱལ་བའི་མེ། དུས་གསུམ་དམ་པའི་ཆོས་ཀྱི་ཚོགས་རྣམས། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། སྲིད་པའི་འཁྲུལ་འཁོར་འཇོམས་ལ་ཆེས་དཔའ་བའི། བདེན་དོན་མངོན་སུམ་མཇལ་བའི་ཡེ་ཤེས། རྣམ་དག་རྡོ་རྗེའི་ཀློང་ལས་མི་འབྲལ་བར། རིགས་དྲུག་མ་མའི་དགེ་འདུན་ཐམས་ཅད་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། གང་ཞིག་ཞིང་དང་དེ་ཡི་རྡུལ་ཕྲན་དུ། འདི་དག་ཉམས་ཀྱང་རེ་བའི་རྣལ་འབྱོར། རྣལ་འབྱོར་ལམ་བཟང་འགྲོ་ལ་འགྲོ་མཛད་པའི། གནས་སུ་མ་འོས་གང་འདྲའི་ཚོགས་རྣམས། བདག་ཅག་གདུང་ཤུགས་དྲག་པོས་ཚུར་འདི་ནས། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་མཆོག། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། རྡོ་རྗེ་འཆང་གི་བཀའ་བདག་ཅག་གི་མདུན། མི་འབྲལ་རེ་བའི་དོན་དུ་ཉེར་བཀོད་ནས། བསྟན་དང་བསྟན་འཛིན་སྐྱོང་བའི་སྐུ་ཚེ་ཆེ། ཡེ་ཤེས་སྤྱན་ལྡན་སྡེ་ཚོགས་རྒྱ་མཚོ་ལ། བདག་ཅག་གདུང་ཤུགས་དྲག་པོས་ཚུར་འདི་ནས། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། དེ་ལྟར་བསླུ་མེད་སྐྱབས་ཀྱི་མཆོག་རྣམས་ལ། ཤུགས་དྲག་སྙིང་ནས་གུས་པས་ཚུར་བདར་ནས། མི་ཟད་སྙིགས་མའི་ཟུག་རྔུས་རབ་མནར་བའི། བདག་སོགས་གངས་ལྗོངས་འགྲོ་བའི་མགོན་གཅིག་པུ། ངག་དབང་བློ་བཟང་བསྟན་འཛིན་རྒྱ་མཚོ་མཆོག། ས་གསུམ་མི་ཤིགས་མི་འགྱུར་མི་ནུབ་པ། ཕྱོགས་བཞིར་ཡོངས་འདྲེན་རྡོ་རྗེ་སྙིང་པོའི་སྒྲས། རྒྱལ་བ་རྒྱ་མཚོ་གཡོ་མེད་བདག་གནས་ཤོག། རབ་འབྱམས་རྒྱལ་བ་ཀུན་གྱི་མཛད་པའི་སྒོ། སྙིང་སྟོབས་དྲ་བར་བཟུང་བའི་རླབས་ཆེན་གྱི། ཕྲིན་ལས་ཀུན་ཕན་ནོར་བུའི་སྙིང་པོ་ཆེ། བཞེད་པ་ཇི་བཞིན་ལྷུན་གྱིས་འགྲུབ་གྱུར་ཅིག། དེ་མཐུས་རྫོགས་ལྡན་སྐལ་བཟང་རྣམས་ཀྱི། ལུས་ཅན་ངལ་གསོའི་དཔྱིད་དུ་བདག་གྲོལ་ཞིང་། ཐུབ་བསྟན་ཕྱོགས་དུས་ཀུན་ཏུ་རབ་དར་བའི། དགེ་མཚན་སྲིད་ཞིའི་རྩེ་མོར་རྒྱས་གྱུར་ཅིག། ཕྱག་ན་པདྨོའི་བྱིན་རླབས་བདུད་རྩི་ཡིས། བདག་སོགས་སྙིང་གི་ཟུངས་སུ་རྟག་སྨིན་ཅིང་། དགའ་ཞིང་སྤྲོ་བའི་མཆོད་པས་རབ་མཉེས་ནས། ཀུན་བཟང་ཆོས་མཆོག་རྒྱ་མཚོའི་མཐར་སོན་ཤོག། རྨད་བྱུང་སྲས་བཅས་རྒྱལ་བའི་བྱིན་རླབས་དང་། རྟེན་འབྲེལ་བསླུ་བ་མེད་པའི་བདེན་པ་དང་། བདག་གི་ལྷག་བསམ་དག་པའི་མཐུ་སྟོབས་ཀྱིས། སྨོན་པའི་དོན་ཀུན་བདེ་བླག་མྱུར་འགྲུབ་ཤོག། ནུབ་ཕྱོགས་བདེ་ལྡན་ཞིང་གི་མགོན་པོ་དང་། རྣམ་པར་རྒྱལ་མ་ཡིད་བཞིན་འཁོར་ལོ་སོགས། འཆི་མེད་ལྷ་མཆོག་ཐུགས་རྗེའི་ཆུ་གཏེར་ལས། ཚེ་བཅུད་དངོས་གྲུབ་ཆར་ཆེན་འབེབས་མཛད་པོ། རིགས་ཀྱི་འགྲོ་ལ་ཇི་སྲིད་ཕན་བདེའི་ངོར། སྩོལ་མཛད་ཆོ་འཕྲུལ་མཐོང་བ་དོན་ལྡན་ཅན། གངས་ཅན་བདེ་འགྲོའི་ཉེར་འཚོ་ཤར་བའི་ཕྱིར། ཡོད་མེད་བསྐལ་བརྒྱའི་བར་དུ་བདག་བརྟན་ཤོག། ཀུན་མཁྱེན་བསྟན་འགྲོའི་དོན་སླད་མཛད་པ་བཞིན། མགོན་དང་མི་ཕྱེད་སྙིགས་དུས་འགྲོ་བ་རྣམས། ཕན་བདེ་འཁྲི་བའི་སླད་དུ་མཚན་དཔེའི་སྐུ། སྒྱུ་ལུས་རྡོ་རྗེ་ལྟ་བུར་བསྟན་དུ་གསོལ། གང་ཞིག་འཛིན་པའི་ཟླ་བ་སྡུག་བསྔལ་བྲལ། ཞབས་པད་གཡོ་མེད་བསྐལ་བརྒྱར་རབ་བཞུགས་ནས། བོད་འབངས་སྐྱེ་དགུའི་མ་ལུས་ཕན་བདེ་སོགས། འགོད་པའི་གཞན་དོན་ལྷུན་གྱིས་འགྲུབ་གྱུར་ཅིག། དཔལ་ལྡན་ལྷ་མོ་རྒྱལ་ཆེན་སྐུ་ལྔ་སོགས། བསྟན་སྲུང་རྒྱ་ཆེན་མཐུ་སྟོབས་སྙིང་རྗེ་ཡིས། མི་བསྲུན་འབྱུང་པོའི་མུན་པ་དྲུངས་ཕྱུང་ནས། འདོད་དོན་འདབ་སྟོང་བཞད་ཕྲིན་ལས་མཛོད། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི། ཆེས་ཆེར་གསལ་མཛད་གངས་ཅན་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་གཞན་དོན་ལྷུན་གྲུབ་ཤོག། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི། མཛད་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་གཞན་དོན་ལྷུན་གྲུབ་ཤོག། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལྷ། ཆེས་ཆེར་གསལ་གངས་ཅན་བསྟན་འགྲོའི་མགོན། ཕྱག་ན་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་གཞན་དོན་ལྷུན་གྲུབ་ཤོག། རྒྱལ་བ་ཁྱབ་བདག་རྡོ་རྗེ་འཆང་ཆེན་པོ་དང་། ངོ་བོ་དབྱེར་མ་མཆིས་པ། ཡོངས་རྫོགས་བསྟན་པའི་མངའ་བདག། སྐྱབས་མགོན་རྒྱལ་བའི་དབང་པོ། ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ། རྗེ་བཙུན་འཇམ་པའི་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ། སྲིད་གསུམ་དབང་བསྒྱུར་མཚུངས་པ་མེད་པའི་སྡེ། བཟང་པོའི་ཞལ་སྔ་ནས། བསྟན་དང་འགྲོ་བའི་དོན་དུ། སྐུ་ཚེ་ཞབས་པད་བསྐལ་བརྒྱའི་བར་དུ། བརྟན་པར་བཞུགས་པར་ཞལ་བཞེས་ཟབ་མོ། གནས་པ། མདོ་མེད་གངས་ཅན་ཏཱ་ར་ཉིད་ཡིན་ནོ། སྤྱན་སྔར་འབུལ་བ་ཇོ་བོ་མེད་ན་ཀླུ་མེས་ཨ་བོ། དབང་ཆེན་གསེར་གྱི་ས་གཞི་ཨོ་མེད་ན་རིགས་ཀྱི་ཨ་བོ། བརྗིད་ཆགས་པའི་སྐུ་ཡོད་ཀྱི་ལོ་རེ་དབུས་སུ་རི་ཡི་རྒྱལ་པོ་རི་རབ་ཤར་ལུས་འཕགས་པོ་ནུབ་འཛམ་བུ་གླིང་ནུབ་བ་ལང་སྤྱོད་བྱང་སྒྲ་མི་སྙན་ལུས་དང་ལུས་འཕགས་རྔ་ཡབ་དང་རྔ་ཡབ་གཞན། ཡོན་ཏན་དང་རྣམ་འབྱོར་འགྲོ། སྒྲ་མི་སྙན་དང་སྒྲ་མི་སྙན་གྱི་བདག་རིན་པོ་ཆེ་རི་བོ་དཔག་བསམ་གྱི་ཤིང་འདོད་འཇོའི་ཡོན་བདག་མ་ཡིན་ལྷུན་སྡུག་མགོ་ལོག་རིན་པོ་ཆེ། ནོར་བུ་རིན་པོ་ཆེ། བཙུན་མོ་རིན་པོ་ཆེ། བློན་པོ་རིན་པོ་ཆེ། གླང་པོ་རིན་པོ་ཆེ། རྟ་མཆོག་རིན་པོ་ཆེ། དམག་དཔོན་རིན་པོ་ཆེ། གཏེར་ཆེན་པ་ཡི་བུམ་པ། ངད་མ། འབྲེལ་བ་མ། གླུ་མ། གར་མ། མེ་ཏོག་མ། བདུག་སྤོས་མ། རྣམ་སྲས་མ། དྲི་ཆབ་མ། ཉི་མ། ཟླ་བ། རིན་པོ་ཆེ་ཏོག་ཕྱོགས་ལས་རྣམ་པར་རྒྱལ་བའི་རྒྱལ་མཚན། དབུས་སུ་ལྷ་དང་མིའི་དཔལ་འབྱོར་ཕུན་སུམ་ཚོགས་པ་མ་ཚང་བ་མེད་པ། གང་ཞིག་ཡིད་དུ་འོང་བ་དེ་དག་དྲིན་ཅན་རྩ་བ་དང་བརྒྱུད་པ་ཅན། དཔལ་ལྡན་བླ་མ་དམ་པ་ཡོངས་རྫོགས་བསྟན་པའི་མངའ་བདག་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ། དབང་ཡུལ་མཚུངས་པ་མེད་པའི་དེད་དཔོན་བཟང་པོའི་ཞལ་སྔ་ནས། བསྟན་དང་འགྲོ་བའི་མགོན་དུ་སྐུ་ཚེ་ཞབས་པད་བསྐལ་བརྒྱའི་བར་དུ་བརྟན་པར་བཞུགས་པ་ཞལ་བཞེས་ཟབ་མོ་ལེགས་པར་ཐོབ་པའི་བཀའ་དྲིན་དང་། ཡུན་དུ་བྱིན་རླབས་འཕེལ་བར་གྱུར། ཐུགས་རྗེས་འགྲོ་བའི་དོན་དུ་གཤེགས་སུ་གསོལ། དེ་ནས་མ་གྱུར་སེམས་ཅན་ཐམས་ཅད་ལ། ཐུགས་བརྩེ་བ་ཆེན་པོའི་སྒོ་ནས་བྱིན་གྱིས་བརླབ་ཏུ་གསོལ། ས་གཞི་མེད་ཀྱི་ཕྱོགས་བཞི་མེ་ཏོག་ཤེས་རབ་ཡེ་ཤེས་ཉི་ཟླའི་དཀྱིལ་འཁོར་ནི། སངས་རྒྱས་ཞིང་དུ་མི་ལྡན་འབུལ་བ་ཡིས། འགྲོ་ཀུན་སྣང་མཐའ་ཞི་ལ་འབྱོན་པར་ཤོག། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་པར་ཤོག། ཉི་གཞོན་ཕྱག་གི་མདངས་ལྡན་ལེགས་བྲིས་དང་། ཡིད་འོང་དམར་སེར་འདྲ་བའི་ཁྱད་པར་ཡིས། ད་དུང་གེ་སར་རྩེ་ན་ཟླ་སྟེང་ལ། ཕྲིན་ལས་འབྱུང་བའི་མགོན་པོ་ཚེ་དཔག་མེད། པདྨ་རཱ་གའི་ལྷུན་པོ་དབང་པོའི་མཆོག། ཀུན་ནས་བཀླུབས་པ་ཇི་བཞིན་ཁྱོད་ཀྱི་སྐུ། སྣ་ཚོགས་གོས་དང་ནོར་བུས་བརྒྱན་པ་གིས། ཀུན་ནས་མཛེས་པ་ཁྱོད་ལ་ཕྱག་འཚལ་ལོ། དྲི་བཅས་གཞོན་ནུ་གཡས་དང་བདག་གཉིས་པའི། ཕྱག་གཉིས་གཡོན་ན་འཆི་མེད་བདུད་རྩི་ཡིས། ལེགས་པར་གང་བའི་ལྷུང་བཟེད་རབ་བསྣམས་ནས། ཚེ་ཡི་དངོས་གྲུབ་སྩོལ་ལ་ཕྱག་འཚལ་ལོ། བུང་བ་ལྟ་ན་རིང་བའི་ཐོར་ཅོག་ནི། སྤྱི་བོར་མཛེས་པའི་ལྷུན་པོ་རིང་དུ་འཕྱར། འཇམ་མཉེན་ལང་ཚོ་དག་གིས་སྨད་གཡོགས་ཅན། མཚན་དཔེའི་གཟི་བརྗིད་འབར་ལ་ཕྱག་འཚལ་ལོ། ཤུགས་དྲག་བདེ་བས་བསྐྱོད་པའི་ཐལ་ལྕག་ཅན། ཡིད་འཕྲོག་ཤིན་ཏུ་སྙན་པའི་ང་རོ་ཡིས། ཁྱོད་ཀྱི་ཡོན་ཏན་ལེགས་པར་བརྗོད་པ་ལ། ལེགས་ཚོགས་ཐམས་ཅད་སྩོལ་ལ་ ཕྱག་འཚལ་ལོ། ཡེ་ཤེས་མཚོན་གྱིས་མི་ཤིགས་དྲ་བ་ཅན། སེམས་ཅན་ཀུན་ལ་ཐུགས་རྗེས་རྒྱུན་ཆད་མེད། འགྲོ་ཀུན་འདྲེན་པའི་ཐུགས་ཀྱིས་མི་བསྐྱོད་པ། གཏན་གྱི་སྐྱབས་གནས་ཁྱོད་ལ་ཕྱག་འཚལ་ལོ། མཚན་ཙམ་བཟུང་བས་དུས་མིན་འཆི་བ་འཇོམས། ཡིད་ལ་དྲན་པས་སྲིད་པའི་འཇིགས་ལས་སྐྱོབ། སྐྱབས་སུ་བསྟེན་ན་གཏན་གྱི་བདེ་སྟེར་བ། ཁྱོད་ལ་རྣམ་པ་ཀུན་ཏུ་ཕྱག་འཚལ་ལོ། སྒྱུ་འཕྲུལ་ཁྱོད་ལ་གུས་པས་ཕྱག་འཚལ་ལོ། གནས་སྐབས་མི་ལུས་ཉི་ཚེ་འདྲ་བ་དག། མཐར་ཐུག་བདེ་བ་ཆེན་པོའི་འཕེན་པ་ལས། དུས་འདིར་སྐྱེས་ཏེ་ཁྱོད་ཀྱི་སྐྱེ་བར་ཤོག། ཚེ་དཔག་མེད་མགོན་ཁྱེད་སྐུ་ཅི་འདྲ་ན། འཁོར་དང་སྐུ་ཚེ་ཚད་དང་ཞིང་ཁམས་དང་། ཁྱོད་ཀྱི་མཚན་མཆོག་བཟང་པོ་ཅི་འདྲ་བ། དེ་འདྲ་ཁོ་ནར་བདག་སོགས་འགྱུར་བར་ཤོག། ཁྱོད་ལ་འདུད་ཅིང་གསོལ་བ་བཏབ་པའི་མཐུས། བདག་སོགས་གང་དུ་གནས་པའི་ས་ཕྱོགས་དེར། ནད་དང་དབུལ་ཕོངས་འཐབ་རྩོད་ཞི་བ་དང་། ཆོས་དང་བཀྲ་ཤིས་འཕེལ་བར་མཛད་དུ་གསོལ། མཁྱེན་བརྩེ་ཡོན་ཏན་མཐར་ཐུག་ཀུན་རྫོགས་ཤིང་། པད་དཀར་ལྟར་བསྔགས་ཡིད་བཞིན་ཀུན་གྱི་མགོན། རྟེན་འབྱུང་གཏམ་གྱིས་འགྲོ་ཀུན་ཤེས་མཛད་པའི། རྣམ་འདྲེན་ཤཱཀྱ་སེང་གེ་སྤྱི་བོར་མཆོད། ཁྱོད་བསྟེན་བྱང་ནས་བྱང་དུ་བདག་གྱུར། ཇི་ལྟར་དཔལ་གྱི་སྐུ་ནི་དབུགས་དབྱུང་དང་། ཁ་བའི་ལྗོངས་སུ་རྒྱལ་བསྟན་ཡོངས་ཁྱབ་སྟེ། འཛམ་གླིང་རྒྱན་དུ་འགྱུར་བ་སྐལ་བ། དེ་ལྟ་ན་ཡང་སྐབས་མེད་ལས་དབང་གིས། དེང་ནི་རྒྱལ་བསྟན་ཉམས་ཤིང་སྣོད་བཅུད། དུག་ཟོས་ཇི་སྙེད་ཉམ་ངའི་ངང་ཚུལ་འདི། བརྩེ་ཆེན་ཐུགས་རྗེས་སྐྱོབ་པའི་དུས་ལ་བབ། དེ་སླད་བདག་ཅག་གངས་ལྗོངས་ལྷ་མིའི་མགོན། ལྷག་བསམ་དད་གདུང་དྲག་པོས་སྙིང་བརྡུངས་ནས། བདེ་གཤེགས་མཚན་བཟང་གཙུག་ཏོར་གསེར་སྦྱངས་ཏོག། དྲང་སྲོང་སྣོད་བཅུད་ངུར་སྨྲིག་གོས་བཟང་ཅན། ཕུལ་བས་ཚོགས་གཉིས་རྒྱ་ཆེན་གང་བྱས་དང་། གཞན་ཡང་དུས་གསུམ་མཐའ་བྲལ་དགེ་ཚོགས་ཀྱིས། ལྷར་བཅས་འགྲོ་ལ་ཕན་བདེ་འབྱུང་བའི་གནས། རྒྱལ་བསྟན་མི་ནུབ་ཡུན་དུ་གནས་བྱེད་པ། མཁའ་ཁྱབ་ལུས་ཅན་སྤྱི་དང་ཁྱད་པར་དུ། འཛམ་བུའི་འདྲེན་ཏེ་གླིང་འདིར་སྐྱེ་འགྲོ་བའི། བྱམས་དང་སྙིང་རྗེའི་བསམ་སྦྱོར་གོམས་པས། འཁྲུག་རྩོད་གནོད་འཚེ་ནམ་ཡང་མི་འབྱུང་ཤོག། དབུལ་ཕོངས་ཉམ་ཐག་བཙན་གནོན་མནར་གཅོད་དང་། མུ་གེས་རྒུད་པའི་ནད་ཡམས་འབྱུང་འཁྲུག་སོགས། ཕྱི་ནང་འགལ་རྐྱེན་རྒུད་ཚོགས་ཀུན་ཞི་ནས། ཐམས་ཅད་དགའ་བདེའི་དཔལ་ལ་བདག་རོལ་ཤོག། རིས་སུ་མ་ཆད་ཕྱི་ནང་ཆོས་ཚུལ་ལ། ཆོས་ཀུན་ཕན་ཚུན་མཉེས་གཤིན་འདུ་ཤེས། དག་སྣང་མཐུན་སྒྲིལ་དང་མི་འབྲལ་བར། སྤྱི་ཚོགས་འགྲོ་བའི་བྱ་བ་ལྷུར་ལེན་ཤོག། ལྷག་པར་བསིལ་ལྡན་ལྗོངས་སུ་དགེ་བའི་སྡེ། ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཞིང་། ཆོས་སྲིད་རང་དབང་བདེ་སྐྱིད་གསར་པ་ཡི། འབད་འབུངས་འཕྲལ་ཡུན་དོན་མྱུར་འགྲུབ་ཤོག། གངས་ཅན་ཞིང་གི་ཆོས་སྲིད་བྱ་བའི་དོན། དད་པའི་སྲི་ཞུ་ཐོབ་པའི་སྐྱེ་བོ་ཀུན། ལྷག་བསམ་རྣམ་དཔྱོད་འབུམ་པ་རབ་ལྡན་ཅིང་། སྐྱེ་ཀུན་ཕྱག་ན་པདྨོས་རྗེས་འཛིན་ཤོག། ཆོས་ཀྱི་ཞིང་དུ་ཆོས་མིན་ཉེས་སྤྱོད་ཚོགས། ཆོས་ཀྱི་ཞིང་གཞན་ཆུད་ཟོས་ལེགས་ཚོགས་ཀུན། ཆོས་ལྡན་ཡིད་བསམ་ཆོས་བཞིན་མྱུར་འགྲུབ་སྟེ། ཆོས་ཀྱི་བདེན་པས་ཆོས་མིན་མཐར་བྱེད་ཤོག། སྐུ་བཞིའི་བདག་ཉིད་ཀུན་མཁྱེན་གཉིས་མེད་ཉིད། བརྩེ་བས་འབར་འཕགས་མཆོག་སྤྱན་རས་གཟིགས། འཇམ་དབྱངས་སངས་གྲགས་སྒྲོལ་མ་ཁྲོ་གཉེར། རྒྱལ་དང་རྒྱལ་སྲས་སེམས་དཔའི་ཚོགས་རྣམས་དང། གཏད་རབས་ཆོས་ལྡན་རྒྱན་དྲུག་མཆོག་གཉིས་པ། གྲུབ་ཆེན་བརྒྱད་ཅུ་གནས་བརྟན་16་སོགས། བསྟན་དང་འགྲོ་ལ་གཅིག་ཏུ་ཕན་བཞེད་པ། སྐྱེས་མཆོག་སེམས་དཔའ་མ་ལུས་དགོངས་སུ། ཐུབ་པ་མཆོག་གི་གྲངས་མེད་བསྐལ་པ་རུ། བསོད་ནམས་ཡེ་ཤེས་ཚོགས་གཉིས་རབ་རྫོགས་ཏེ། མཁྱེན་བརྩེ་ནུས་པ་མཐར་སོན་བསྟན་པའི་སྣོད། ཡོངས་རྫོགས་རྒྱལ་བསྟན་ཡུན་རིང་སྤང་གྱུར། གངས་རིའི་ལྗོངས་སུ་ཐུབ་བསྟན་སྣང་བའི་མགོན། ཐོག་མར་རྗེ་བཙུན་མཁན་སློབ་ཆོས་ཀྱི་ཚོགས། སློབ་དཔོན་རིག་འཛིན་ཚེ་དཔག་ཐུགས་བསྐྱེད་མཐུས། གངས་ལྗོངས་རྒྱལ་བསྟན་ཡུན་རིང་སྤང་གྱུར་ཅིག། རྒྱ་ཆེན་བཀའ་ཡི་ནོར་བུའི་གདེངས་ཀ་རུ། ཟབ་མོའི་སྒྲུབ་སྡེ་ཆོས་ཀྱི་གཏེར་ཆེན་པོ། གསང་ཡང་སྙིང་ཐིག་འོད་ནི་རབ་ཏུ་གསལ། གངས་ལྗོངས་རྒྱལ་བསྟན་ཡུན་རིང་སྤང་གྱུར་ཅིག། བཀའ་གདམས་འོད་གསལ་སྙིང་པོའི་ཀློང་ཆེན་པོ། འཁོར་འདས་ཆོས་ཀུན་ཁུ་བྱུག་ལྡིང་བའི་སྒྲས། ཀུན་བཟང་གདོད་མའི་རྒྱལ་སར་བགྲོད་པའི་བརྡར། གངས་ལྗོངས་རྒྱལ་བསྟན་ཡུན་རིང་སྤང་གྱུར་ཅིག། ཟབ་མོའི་ལྟ་དང་རྒྱ་ཆེན་སྤྱོད་པའི་ཡུལ། ཡོངས་རྫོགས་གདམས་པའི་མཛོད་མངའ་ཨ་ཏི་ཤ། རྒྱལ་བའི་འབྱུང་གནས་ལས་འོངས་དམ་པའི་ཚུལ། གངས་ལྗོངས་རྒྱལ་བསྟན་ཡུན་རིང་སྤང་གྱུར་ཅིག། སྡེ་སྣོད་གསུམ་གྱིས་བསྡུས་པའི་རྒྱལ་བའི་བཀའ། དམ་པ་སྐྱེས་བུ་གསུམ་དུ་ལེགས་བྲིས། ལྷག་ཆད་བདུན་ལྡན་བཀའ་གདམས་གསེར་གྱི་བྲིས། གངས་ལྗོངས་རྒྱལ་བསྟན་ཡུན་རིང་སྤང་གྱུར་ཅིག། སྒྲ་སྒྱུར་མར་པ་བཞད་པ་རྡོ་རྗེ་སོགས། བྱིན་རླབས་འབྱུང་གནས་བཀའ་བརྒྱུད་ནོར་བུའི་ཚོགས། མཚུངས་མེད་རིན་ཆེན་བཀའ་སྲོལ་རྨད་བྱུང་བ། གངས་ལྗོངས་རྒྱལ་བསྟན་ཡུན་རིང་སྤང་གྱུར་ཅིག། ལ། འཁོར་འདས་ཆོས་ཀུན་ལྷན་སྐྱེས་སེམས་ཀྱི་བདག། སེམས་ཉིད་སྤྲོས་བྲལ་ཆོས་སྐུའི་ངོ་བོ་ལ། སྣང་སྲིད་འཁོར་འདས་ཀུན་ཁྱབ་ཕྱག་རྒྱ་ཆེ། གང་མཆོག་སྐྱེ་ལྡན་ཡུན་རིང་བར་གྱུར་ཅིག། ཕྱི་ནང་རིམས་ནད་སྡུག་བསྔལ་གཞོམ་གྱིས་ཏེ། འཆི་ཚེ་མཚུངས་པའི་ཐུབ་བསྟན་སྐྱོང་མཁས་པ། ལྷ་རིགས་ཀུན་ཏུ་བརྩེ་ཆེན་ས་སྐྱ་པ། གང་མཆོག་སྐྱེ་ལྡན་ཡུན་རིང་བར་གྱུར་ཅིག། གསང་སྔགས་སྙན་བརྒྱུད་མཚན་མ་བཞི་ལྡན་གྱི། རྒྱུད་ལ་འབྲས་བུ་ཉམས་ལེན་ཅི་ཙམ་ལྡན། རྣལ་འབྱོར་དབང་ཕྱུག་དགེ་བཤེས་རྣམ་གཉིས་སུ། གང་མཆོག་སྐྱེ་ལྡན་ཡུན་རིང་བར་གྱུར་ཅིག། ཟབ་མོ་དབུ་མའི་ལྟ་དང་ཉེ་འབྲེལ་བའི། གསང་ཆེན་རྡོ་རྗེ་ཐེག་པའི་རིམ་གཉིས་ལྡན། ཟབ་གསལ་དཔལ་གྱི་ཀློང་བཟང་རྒྱས་པའི་སྡེ། གང་མཆོག་སྐྱེ་ལྡན་ཡུན་རིང་བར་གྱུར་ཅིག། སྡེ་སྣོད་གསུམ་དང་རྒྱུད་སྡེ་བཞི་ཡི་དོན། ཡོངས་རྫོགས་ལམ་གྱི་ངོ་བོར་གོ་རིམ་ལྡན། མ་ནོར་ཉམས་སུ་ལེན་པའི་ལུགས་བཟང་མཆོག། གང་མཆོག་སྐྱེ་ལྡན་ཡུན་རིང་བར་གྱུར་ཅིག། མདོ་རྒྱུད་གཞན་དང་བཤད་ཚུལ་མི་མཚུངས་པའི། ཕྱི་ནང་བཤད་སྲོལ་དུས་ཀྱི་འཁོར་ལོ་ཡི། ལུང་རྟོགས་བཀའ་བབས་ལྷོ་ཕྱོགས་ལུགས་སོགས་ཀྱི། གང་མཆོག་སྐྱེ་ལྡན་ཡུན་རིང་བར་གྱུར་ཅིག། མདོར་ན་བཤད་པའི་ཁ་ཆེ་རྣམ་བཅུ་དང་། སྒྲུབ་བརྒྱུད་ཤིང་རྟ་སྤྱི་དང་ཞི་བྱེད་སོགས། མདོ་སྔགས་ཟུང་འབྲེལ་མེད་ཁར་ཐུག་མེད་མཆོག། གང་མཆོག་སྐྱེ་ལྡན་ཡུན་རིང་བར་གྱུར་ཅིག། བསྟན་འཛིན་ཞབས་བརྟན་ཐུབ་བསྟན་དགེ་འདུན་དང་། བསྟན་པ་འཁོར་ལོ་གསུམ་གྱིས་སྐྱོང་བ། བསྟན་ལ་དད་པའི་སྐྱེ་བོའི་རྩ་དོན་ཀྱང་། རིས་མེད་སྐྱེ་ལྡན་ཡུན་རིང་བར་གྱུར་ཅིག། འཇིག་རྟེན་ཀུན་ཏུ་དམག་འཁྲུག་མུ་གེ་དང་། གདུག་རྩུབ་བསམ་སྦྱོར་མི་ཡང་མི་འདྲ་ཞིང་། ཡིད་མཐུན་བསམ་གཏན་གནོད་སྦྱིན་རྒྱལ་མཚན་པས། བདེ་བ་རྒྱ་མཚོ་ཕྱོགས་ཀུན་ཁྱབ་གྱུར་ཅིག། བདག་ཀྱང་སྡེ་སྣོད་ཡོངས་རྫོགས་བསྟན་པའི་ལམ། རྒྱ་ཆེན་སེམས་བསྐྱེད་བཟང་པོ་ཟླ་བ་ལ། ཐོས་བསམ་སྒོམ་པས་གཅིག་ཏུ་བརྩོན་པ་ཡིས། འབྲས་ཡོན་ཏན་ལྡན་ས་ལ་མྱུར་རེག་ཤོག། ནམ་མཁའི་མཐར་ཐུག་གྱུར་པའི་སེམས་ཅན་ཀུན། ཐུབ་དབང་རྒྱལ་སྲས་ཡིད་འོང་བྱེད་པ་ལ། ཞུམ་དང་ངལ་ཞིང་ལེ་ལོ་མེད་པ་དང་། ཡིད་ཆེས་དད་པས་འགྲོ་གི་འཇུག་པར་ཤོག། བདག་གི་ལུས་དང་ལོངས་སྤྱོད་དགེ་བ་རྣམས། མ་རྣམས་བདེ་བའི་རྒྱུ་རུ་གྱུར་པ་དང་། དེ་དག་ཀུན་གྱི་སྡུག་བསྔལ་གང་བྱེད་པ། དུས་ཀུན་བདག་ལ་ཡོངས་སུ་སྨིན་པར་ཤོག། བདག་གིས་མཐོང་ཐོས་དྲན་དང་མི་བརྗེད་པ། ཀུན་ཀྱང་བདེ་སྐྱིད་དཔལ་ལ་སྤྱོད་པ་དང་། དམན་དང་དེ་མཚུངས་མི་སྙན་སྒྲོག་བྱེད་པ། ཐམས་ཅད་བྱང་ཆུབ་ལམ་གྱི་སྐལ་ལྡན་ཤོག། མདོར་ན་ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བའི་སྡུག་བསྔལ་གནས་པ་དེ་སྲིད། བདག་ཀྱང་ནད་འདི་བསོད་ནམས་གྱུར་པ་ཡིས། ཕན་བདེའི་བྱེད་པོ་ཉིད་འགྱུར་བར་ཤོག། ཕུན་སུམ་ཚོགས་པ་མངའ་བ་གསེར་གྱི་རི་བོ་འདྲ། འཇིག་རྟེན་གསུམ་གྱི་མགོན་པོ་དྲི་མ་གསུམ་སྤངས་པ། སངས་རྒྱས་པདྨ་འདབ་མ་བརྒྱ་པའི་སྤྱན་སྔ་བ། འདི་ནི་འཇིག་རྟེན་དགེ་བའི་བཀྲ་ཤིས་དང་པོ་བོ། འདི་ཡི་ཉེ་བར་བསྟན་པའི་སྦྱོར་བ་མི་གཡོ་བ། འཇིག་རྟེན་གསུམ་ན་བཀྲ་ཤིས་ལྷ་དང་མིས་བྱས་པ། ཆོས་ཀྱི་དམ་པ་སྐྱེ་དགུ་རྣམས་ལ་ཞི་བྱེད་པ། འདི་ནི་འཇིག་རྟེན་དགེ་བའི་བཀྲ་ཤིས་གཉིས་པའོ། དགེ་འདུན་དམ་པ་མཆོད་རྟེན་བསྟོད་པའི་བཀྲ་ཤིས་ཤོག། མི་དང་ལྷ་དང་ལྷ་མ་ཡིན་གྱིས་མཆོད་པའི་གནས། ཚོགས་ཀྱི་མཆོག་རབ་ངོ་མཚར་ཞི་དང་འཕེལ་རྒྱས། འདི་ནི་འཇིག་རྟེན་དགེ་བའི་བཀྲ་ཤིས་གསུམ་པ། ཡ་ད་དེ་རིང་གཞན་དག་ཞུ་ཡ་གང་ཡང་མེད། གང་ལྟར་ད་བོད་ཀྱི་གཟུགས་ཅན་མི་ལྟ་ཅི་སྨོས། གཟུགས་མེད་ཨེ་ནི་ཚོས་ཅིག་ང་དེ་བརྟན་བཞུགས་བྱེད་ཡ། བརྟན་བཞུགས་བྱེད་ཡ་དེ་གང་ལྟར་ང་རང་ཚོ་བོད་ཀྱི་གནས་སྟངས་དཀའ་ངལ་མང་པོ་ཞིག་བརྒྱུད་ནས་ད་དེ་འདྲའི་ཅིག་གི་དུས་ཚོད་ལ་ཡ་ངས་དེ་བོད་ཀྱི་ཆོས་དང་རིག་གཞུང་ཅིག་བོད་ཀྱི་ཉམས་པ་མེད་པ་ཅིག་གི་ཏུ་ཟིན་བསྡད་ཡ་ཅིག་དེ་རྒྱ་ཧོར་བོད་གསུམ་ལ་བོད་ཀྱི་བསྐྱར་དུ་ཡག་པོ་ཅིག་དར་ཐུབ་ཡ་ཅིག་དང་། ཨེ་ནི་དེ་སྔ་བོད་ཀྱི་རིག་གཞུང་དང་འབྲེལ་བ་མེད་དེ་ངེད་ཀྱི་ནུབ་ཕྱོགས་ཀྱི་ཡུལ་ལུང་ཚོ་ནང་ལ་དོ་སྣང་གསར་པ་སླེབས་བསྡད་ཡ། ཨེ་ནི་གལ་ཆེ་ཅིག་གི་སེམས་ཁམས་རིག་པ་དང་འབྲེལ་ནས་ཚན་རིག་པའི་ནང་ནས་དོ་སྣང་གསར་པ་སླེབས་བསྡད་ཡ་ཅིག་གི་ད་དེ་འདྲ་ཞིག་ཡོང་བསྡད་ཡོད་རེད། དེ་ཡིན་དེ་ཕལ་ཆེར་ད་ངས་བསྟན་པའི་ཞབས་འདེགས་རུ་ཕྲན་བུ་ཞིག་ད་བསྒྲུབས་ཡོད་རེད། ད་ད་དུང་ཡང་ཅིག་ལོ་ཅིག་གི་བཅུ་ཕྲག་ཁ་ཤས་ཤིག་འདུག་བསྡད་ནས་ངས་ཅིག་བོད་ཀྱི་ཆོས་དང་རིག་གཞུང་གི་ཞབས་འདྲེན་ཞབས་ག་སོགས་རེད། བོད་ཀྱི་ཞབས་འདེགས་ཞུ་ཡ་ཅིག་ག་ལ་གང་འཚམ་ཅིག་ཕལ་ཆེར་ངས་བྱེད་ཐུབ་ཀྱི་རེད། བྱས་ཙང་ཀ་ཨེ་ནི་དེ་རིང་དེ་བོད་རྒྱ་ཆེ་མི་མང་གི་ད་བོད་ཀྱི་ཚབ་བྱེད་མཁན་གྱི་མི་མང་ཚོ་རེད། ད་ག་ནང་བཞིན་གྱི་གནས་ཆུང་ཆོས་སྐྱོང་གིས་མཚོན་པའི་ཨེ་ནི་མཁའ་འགྲོ་ཚོས་མཚོན་པའི་ཅིག་ཨེ་ནི་གཟུགས་ཅན་གཟུགས་མེད་ཀྱི་ལྷ་འདྲེ་ལྷ་ཚོས་ཅིག་རེ་འདུན་ཆེན་པོ་བྱེད་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ངའི་གཟུགས་པོ་བདེ་ཐག་ཆོད་ཡོད། ཨེ་ནི་ད་དུང་མུ་མཐུད་ནས་ད་ཅིག་སྤྱིར་སངས་རྒྱས་ཀྱི་བསྟན་པ། ཡང་སྒོས་བོད་གངས་ཅན་གྱི་ལྗོངས་ཀྱི་ཆོས་དང་རིག་གཞུང་། ཨེ་ནི་ཧི་མ་ལ་ཡའི་རི་རྒྱུད་ཀྱི་ས་ཁུལ་གྱི་མི་མང་དེ་ཡིན་དེ་ང་ཡ་བོད་ཀྱི་ཆོས་དང་རིག་གཞུང་གི་ཐོག་ནས་དཔེ་དད་པ་རྩེ་གཅིག་ཡོད་རེད། ཅིག་དེ་ཡིན་དེ་ལས་རེ་འདོད་སྐོང་ཐུབ་ཡ་ཅིག་གི་ཨེ་ནི་གང་ལྟར་ཨེ་ནི་སྐྱེས་པའི་དགོས་དོན་རུ་ཁོ་གཞན་ལ་ཕན་པ་སྒྲུབ་ཡ་རེད། ཨེ་ནི་ད་ལྟའི་ངའི་ལུས་རྟེན་འདིའི་ཐོག་ནས་མི་ལ་ཕན་པ་ཏན་ཏན་སྒྲུབ་ཐུབ་ཀྱི་འདུག་དེ་འདྲ་ཡིན་དུས་ཙང་ནས་ཕན་པ་སྒྲུབ་ཐུབ་ངེས་ཀྱི་ལུས་རྟེན་འདི་རིང་པོར་འཚོ་ཐུབ་ཡ་ཅིག་གི་ང་རས་སྨོན་ལམ་རྒྱག་གི་ཡིན། འཕེན་པ་བཏང་གི་ཡིན། ཁྱེད་རང་ཚོ་ཚང་མ་ལོག་གི་ཐུགས་སྨོན་གནང་བྱས་དེ་རིང་དེ་བརྟན་བཞུགས་གནང་འདུག་སུ་རེད། ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། ཚད་མེད་ཡོན་ཏན་རྒྱ་མཚོའི་འཕེལ་ཁ་ཅན། ཉམ་ཆུང་འགྲོ་ལ་བུ་བཞིན་བདག་དགོངས་པའི། དུས་གསུམ་བདེ་གཤེགས་སྲས་དང་སློབ་མ་བཅས། བདག་གིས་བསྟན་པའི་མན་ངག་འདི་ཁོ་ནས། རྩེ་གཅིག་ཏུ་གསོལ་ཡོངས་རྫོགས་ཐུབ་པའི་གནས། འཛམ་གླིང་ཡངས་པའི་དཔལ་ལྡན་བོད་དུ་སྐྱེས། དེ་ཚེ་མཁས་དང་གྲུབ་པའི་སྐྱེ་བོ་རྣམས། ཅི་བྱེད་རྣམ་དཔྱོད་བྱ་བ་འཕེལ་བ། མི་ཟད་ལྷ་ངན་དྲག་པོས་ཡོངས་བསྟེན་པའི། ལྷ་མིན་འདུལ་བའི་སྣང་བས་ཉེན་དང་། གསོལ་བ་ན་ཚོད་མུ་གེས་བྱེད་པ་ཀུན། ཞི་ནས་བདེ་བར་སྐྱབས་སུ་དབུགས་དབྱུང་། ཁྱད་པར་གངས་ལྗོངས་ཆོས་ལྡན་སྐྱེ་འགྲོ་རྣམས། རྣམ་དཔྱོད་ཀླ་ཀློའི་དཔུང་གིས་བརྩེ་མེད། ཉེས་ཀུན་གཅོད་པའི་ཁྲག་དང་ལྡན་པའི་རྗེ། མྱུར་དུ་འཇིགས་པའི་རྡོ་རྗེ་ཐུབ་པ་ཡིས། ཉོན་མོངས་བདུད་ཀྱི་ཉེས་པའི་གླང་ཆེན་གྱི། རང་བཞིན་གཉིས་པོ་རྒྱལ་བའི་ཉིད་ཀྱི། མི་ཟད་དགེ་བའི་མཛོད་རྣམས་བླང་དུ་མེད། ཡོངས་རྫོགས་བྱམས་བརྩེ་རྩ་བའི་དཔལ་ལ། རིང་ནས་སྙིང་དུ་བརྣག་པའི་འདོད་པའི་དོན། ཡོངས་རྫོགས་བོད་ལྗོངས་རང་དབང་འཛམ་གླིང་། ལྷུན་གྲུབ་ཆོས་སྲིད་ཟུང་འབྲེལ་དགའ་སྟོན་ལ། སྤྱོད་པའི་སྐལ་བཟང་མྱུར་བ་མྱུར་དུ། བསྟན་དང་དེ་འཛིན་ཆབ་སྲིད་རང་རེ་ལས། གཅེས་པའི་ལུས་སྲོག་ལོངས་སྤྱོད་ཡོངས་དང་། དཀའ་བ་བརྒྱ་ཕྲག་སྒྲུབ་པའི་སྐྱེ་བོ་རྣམས། གྲུ་འཛིན་མགོན་དེ་ཐུགས་རྗེས་སྐྱོབ་པ། མདོར་ན་མགོན་པོ་སྤྱན་རས་གཟིགས་དབང་གི། སྲས་བཅས་རྒྱལ་བའི་སྤྱན་སྔར་གང་བྱེད། ཡོངས་སུ་རྒྱ་ཆེན་སྨོན་ལམ། དེ་བཟང་འདི་ནི་མྱུར་དུ་བྱ་བ། ནང་དུ་མཆོག་གསུམ་ཐུགས་རྗེས་ཐུབ་ལ་དེ་མཛད། རྟེན་འབྲེལ་བསླུ་མེད་བདེན་པས་བདག་ཅག་གི། བསྟན་པའི་སྨོན་ལམ་གེགས་མེད་འགྲུབ་ཤོག། སྨོན་ལམ་སློབ་དཔོན་རྒྱལ་བའི་བསྟན་པ་ལ། རྒོལ་བའི་ནག་ཕྱོགས་གཟུགས་ཅན་གཟུགས་མེད་དེ། བསམ་སྦྱོར་ངན་པའི་འཇུག་པ་མ་ལུས་པ། མཆོག་གསུམ་བདེན་པའི་རྩལ་ལས་རྩོད་གྱུར་ཅིག།